ད་རེས་དེ་ཕྱག་རྒྱ་ཆེན་པོ་ལྔ་ལྡན་གྱི་ད་ཁྲིད་དེ་ལ་ཡ་དེ་ནས་ཁྲིད་རྒྱས་བསྡུས་མང་པོ་ཅིག་ཡོད་རེད། འགྲེལ་པ་མང་པོ་ཅིག་ཡོད་རེད། ད་རེས་དེ་གཙོ་བོ་དེ་དེ་ནས་སྐྱོབ་པ་འཇིག་རྟེན་གསུམ་མགོན་ཉིད་ཀྱིས་དེ་ནས་ཐུགས་ཉམས་ལེན་བཞེས་ནས་དེའི་ཁོ་རང་གི་ཉམས་མྱོང་གི་ཐོག་ནས་དེ་ནས་ད་སྙན་ངག་གི་ཚུལ་གྱི་རྟོགས་པ་མངོན་དུ་གྱུར་པའི་མགུར་ཨ་ནི་ཚིགས་བཅད་ལྔ་རེ་རེ་ལ་ཚིགས་བཅད་རེ་རེ་དེའི་ཨ་ནི་ཐོག་ནས་མར་འགྲེལ་བཤད་ཞུ་ཡག་བྱས་འདུག་ཟེར་ཡིན། འདི་འགྲེལ་བཤད་མ་ཞུས་གོང་ནས་སྔོན་ལ་དེ་ནི་ཕྱག་རྒྱ་ཆེན་པོ་ལྔ་ལྡན་གྱི་ལོ་རྒྱུས་དང་ཁོ་རའི་ནང་དོན་ག་འདྲ་ག་འདྲ་ཡོད་མེད་སྔོན་ལ་མར་ངོ་སྤྲོད་ཅིག་བསྡུས་བསྡུས་ཞུ་གི་ཡིན། ད་ཕྱག་རྒྱ་ཆེན་པོ་ལྔ་ལྡན་འདི་ཐོག་མར་བརྒྱུད་པའི་གི་དབང་དུ་བྱས་ན་ད་བརྒྱུད་པ་ཆུ་བོ་གསུམ་སྒྲིལ་ཟེར་དབང་དུ་བྱས་པ་ཡིན་ན་ཉམས་ལེན་བྱིན་རླབས་བརྒྱུད་པ་ནས་སངས་རྒྱས་བཅོམ་ལྡན་འདས་ནས་བྱས་མགོན་པོ་ཀླུ་སྒྲུབ་བརྒྱུད་ནས་མར་བྱས་དེ་ནས་ཟབ་མོ་ལྟ་བའི་བརྒྱུད་པ། འདི་ནས་སངས་རྒྱས་བཅོམ་ལྡན་འདས་ནས་བྱས་དེ་ནས་མགོན་པོ་བྱམས་པ་ཐོགས་མེད་ཡབ་སྲས་ནས་བརྒྱུད་པའི་གི་དེ་ནས་རྒྱ་ཆེན་སྤྱོད་པའི་བརྒྱུད། ཨ་ནི་དེ་ནས་ཅིག་ཉམས་ལེན་བྱིན་རླབས་བརྒྱུད་པ་དེ་རྡོ་རྗེ་འཆང་ནས་ཏེ་ལོ་ནཱ་རོ་མར་པ་མི་ལ་སྒམ་པོ་པ་བར་དུ་འོ་དེ་འདྲས་སུ་མར་བརྒྱུད་བྱས་དེ་ནས་བརྒྱུད་པ་ཆུ་བོ་གསུམ་སྒྲིལ་བྱས་ན་ཨ་ནི་དེ་འདྲས་ཀྱི་བརྒྱུད་པ་ཅིག་འདི་ནང་ལ་དེ་ནས་འདུས་བསྡད་ཡོད་རེད། དེ་ནས་བརྒྱུད་པ་ད་ཆུ་བོ་གཉིས་སྒྲིལ་གྱི་ཚུལ་དུ་ཞུས་པ་ཡིན་ན། ཨ་ནི་དཔེར་ན་དེ་ནས་རྡོ་རྗེ་འཆང་ཏེ་ལོ་ནཱ་རོ་མར་པ་མི་ལ་སྒམ་པོ་པ་ཕག་མོ་གྲུ་པ་ད་སྒམ་པོ་པ་བར་དུ་འདི་དེ་ནས་ཉམས་ལེན་བྱིན་རླབས་བརྒྱུད་པ་དང་། དེ་ནས་དེ་བཀའ་གདམས་ཀྱི་བརྒྱུད་པ་ནི་མར་བྱས་བྱས་སྒམ་པོ་པ་གིས་དེ་ནས་ཐོག་མར་ཉིད་ལ་བཀའ་གདམས་ཉམས་ལེན་གནང་བ་རེད། བཀའ་གདམས་ཀྱི་ཆོས་ཉམས་ལེན་གནང་བྱས་དེ་ནས་བཀའ་གདམས་པའི་ཆུ་བོ་གཅིག་དང་དེ་ནས་ཉམས་ལེན་བྱིན་རླབས་ཀྱི་ཆུ་བོ་གཉིས་དེ་འདྲེས་པ་ལ་དེ་ནས་ལོ་རྒྱུས་ཀྱི་ཐོག་ལ་དེ་ནས་བཀའ་ཕྱག་ཆུ་བོ་གཉིས་འདྲེས་ཀྱི་བརྒྱུད་པ་གསུངས་ཡོད་རེད། འོ་དེ་ཡིན་དུས་ད་རེས་འདི་ཨ་ནི་ད་འབྲི་གུང་བཀའ་བརྒྱུད་འདི་ན་བཀའ་ཕྱག་ཆུ་བོ་གཉིས་འདྲེས་ཀྱི་ཉམས་ལེན་གྱི་དཔེ་ཆའི་ནང་ལ་མཚོན་ཐུབ་པ་ཅིག་འདི་ཕྱག་ཆེན་ལྔ་ལྡན་འདི་ཆགས་ཀྱི་ཡོད་རེད། སྤྱིར་བཏང་དེ་ནས་བཀའ་ཕྱག་ཆུ་བོ་གཉིས་འདྲེས་འདི་ད་བརྒྱུད་པ་དེ་ཚང་མ་ཡོད་རེད་དེ་འབྲི་གུང་བཀའ་བརྒྱུད་དམིགས་བསལ་གྱི་རྩལ་དུ་བཏོན་པའི་ཚུལ་འདྲ་པོ་ཅིག་འདུག་སེ་འདུག་གང་ཡིན་ཟེར་ན། ད་ང་རང་ཚོ་ལ་དྭགས་དགོན་ཁག་ཚོ་ནང་ལོགས་ལ་འབྲི་གུང་བཀའ་བརྒྱུད་དཔེར་ན་སྒྲུབ་མཆོད་ཚུགས་པ་ཡིན་ན། ཨ་ནི་ཞོགས་ཀས་ཡིན་གཅིག་མིན་གཅིག་ཉིན་ལ་ཚོགས་ཐེངས་དང་པོ་དེ་ལ་ཨ་ནི་ཅིག་རྒྱུན་བཤགས་གསུམ་པ་ནས་ངེས་པར་དུ་འདོན་དགོས་ཀྱི་ཡོད་རེད། དེ་ནས་འདི་ཚོགས་གྲོལ་ཁ་ལ་མར་ཚོགས་ཐེངས་དང་པོ་དེ་ལ་གཏོར་མ་བརྒྱ་རྩ་བཀའ་གདམས་པའི་ཉམས་ལེན་ཐུན་མོང་མ་ཡིན་པ་གཏོར་མ་བརྒྱ་རྩ་ཆུ་གཏོར་བཏང་ཡག་བྱས། འདིའི་གཞུག་གུ་ལ་མར་དེ་ནས་ཅིག་ད་སྒྲུབ་མཆོད་རིམ་པ་བཞིན་དུ་ཚུགས་ཡག་དེ་རེད། ཆོ་གའི་ནང་ལ་ཡིན་ན་བཀའ་ཕྱག་ཆུ་བོ་གཉིས་འདྲེས་ཀྱི་མཚོན་པ་དེ་རེད། ཉམས་ལེན་ནང་ལ་མཚོན་ཡག་དེ་ནི་ཕྱག་རྒྱ་ཆེན་པོ་ལྔ་ལྡན་དེ་དཔེ་མཚོན་ལྟ་བུ་ཅིག་རེད་ཞུ། བྱས་ཙང་ད་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཕུང་པོ་84000་ཚང་མ་ལོག་གི་དེ་ནི་ཉམས་ལེན་ལྟ་བུ་ཚུར་བྲིས་པ། ཡང་བརྒྱུད་པ་ཆུ་བོ་གསུམ་སྒྲིལ་ལམ། ཡང་ན་བཀའ་ཕྱག་ཆུ་བོ་གཉིས་འདྲེས་ཀྱི་གཅིག་ཏུ་བསྡུས་པ་དེ། དེ་ནི་ཕྱག་རྒྱ་ཆེན་པོ་ལྔ་ལྡན་ལམ་ལྔའི་གི་ནང་ལ་ཁྲིད་ཅིང་གསུངས་ཡོད་པའི་སྒང་ལ་སྒམ་པོ་པས། ཨ་ནི་དེ་ལ་འགྲོ་མགོན་ཕག་མོ་གྲུ་པའི་གི་དེ་ནི་མཚན་དེ་ལ་ཕྱག་རྒྱ་ཆེན་པོ་ལྔ་ལྡན་ཟེར་དེ་འགྲོ་མགོན་ཕག་མོ་གྲུ་པའི་གི་མཚན་བཏགས་ནས་དེ་ནས་བཟུང་སྟེ་དེ་ནི་ཕྱག་རྒྱ་ཆེན་པོ་ལྔ་ལྡན་ཟེར་མཁན་གྱི་མིང་དེ་བྱུང་འདུག་འདིའི་ནང་ལ་ལྔ་ལྡན་འདིའི་ནང་ལ་འགྲོ་མགོན་ཕག་མོ་གྲུ་པའི་གསུང་འདིའི་ནང་ལ་ཨ་ནི་བྱང་ཆུབ་སེམས་དང་ཡི་དམ་ལྷ། བླ་མ་ཕྱག་རྒྱ་ཆེན་པོ་དང་། བསྔོ་བས་ཆོས་ཀྱི་དོན་རྣམས་བསྡུས་གསུངས་ཏེ་དེ་ནི་ཐོག་མར་དེ་ནི་སྔོན་འགྲོ་ཚུལ་གྱི་ཚུལ་བྱང་ཆུབ་སེམས་སྒོམ་ཡག་དང་། དེའི་གཞུག་གུ་ལ་ཡི་དམ་གྱི་ལྷ་སྒོམ་ཡག་དང་། དེའི་གཞུག་གུ་ལ་དེ་ནས་བླ་མའི་རྣལ་འབྱོར་བྱེད་ཡག་དང་། དེ་ནས་དངོས་གཞི་ཕྱག་རྒྱ་ཆེན་པོ་དང་རྗེས་བསྔོ་བ་དང་བཅས་པ་ལམ་ལྔ་པོ་དེ་ལ་ཕྱག་རྒྱ་ཆེན་པོ་ལྔ་ལྡན་ཟེར་གསུངས་ཡོད་རེད། དེ་ནས་ཐོག་མར་བྱང་ཆུབ་སེམས་ཀྱི་བྱང་སེམས་ཕྱག་རྒྱ་ཆེན་པོ་དེ་ལ་ཡང་དེ་ནས་སྐྱོབ་པའི་མགུར་ནང་ལ་དེ་ནས་བྱམས་དང་སྙིང་རྗེ་ལྟ་བུ་ལ། གཞན་ཕན་གྱི་བསྐུལ་ཟློག་མ་བྱས་ན། ཁྲོམ་ལ་མི་འུར་ཅི་མི་འབྱུང་བས། སེམས་སྔོན་འགྲོ་འདི་ལ་ནན་ཏན་མཛོད་གསུངས། དེ་ནས་ད་དེའི་སྙན་ངག་གི་དཔེ་ཅིག་བརྒྱབ་ནས་བྱམས་པ་དང་སྙིང་རྗེ་འདི་ད་རྟ་འདྲ་པོ་ཅིག་ང་ཚོ་རྟ་རྒྱུག་བཏང་ཡག་རྟ་རྒྱུག་བཏང་ནས་ཨང་དང་པོ་ལེན་ཡག་གི་དེ་ནས་ཨང་དང་པོ་ལེན་སོང་ན་དེ་ནས་རྟགས་མ་ཐོབ་ཡག་གི་ད་དེ་འདྲས་ཀྱི་ཚུལ་ཅིག་ལ་དཔེ་སྦྱར་ནས་གསུངས་ནས་བྱམས་པ་དང་སྙིང་རྗེ་འདི་རྟ་ཡིན། ད་དེ་རྟ་ཞོན་ཅིག་རྒྱུག་ཡག་དེ་དེ་ནས་བྱམས་དང་སྙིང་རྗེ་ལྟ་བུ་ལ། བྱམས་པ་དང་སྙིང་རྗེ་ལྟ་བུའི་གཟུགས་ལ་བཀོད། གཞན་ཕན་གྱི་བསྐུལ་ཟློག་མ་བྱས་ན། ད་བསྐུལ་ཟློག་ཟེར་མཁན་དེ་རྟ་རྒྱུག་ནས་ཨང་དང་པོ་ལེན་ཡག་དེ་ལ་བསྐུལ་ཟློག་བྱས་པ་ཟེར། ད་རྒྱུག་ནས་ཨང་དང་པོ་ལེན་སོང་ན་ད་ཁོ་རྟགས་མ་ཐོབ་དགོས་རེད་བ། འོ་ད་དེའི་རྟ་རྒྱུག་ཡག་དེ་གཞན་ཕན། ད་གཞན་སེམས་ཅན་ལ་ཕན་ཡག་ལྟད་མོ་ལྟ་ཡག་ཕན་ཡག་གི་དེ་ནི་བྱང་ཆུབ་ཀྱི་སེམས་ལ་དཔེ་བཞག་ནས། གཞན་ཕན་གྱི་བསྐུལ་ཟློག་མ་བྱས་ན་ད་ཨང་དང་པོ་མ་ལེན་ན། དེ་ནི་ཁྲོམ་ལྷ་མི་གི་ད་ལྟད་མོ་ལྟ་མཁན་དེ་ཚོ་ གང་ག་ལ་འུར་ཅི་ད་དགའ་བསུ་ད་དེ་ནས་ད་སྐད་འབོད་བྱེད་ཡ་ད་དེ་འདྲས་ཡོང་གི་མ་རེད་ཟེར། ད་ཨང་དང་པོ་རྒྱུགས་པ་ཡིན་ན་ཨང་དང་པོ་ལེན་པ་ཡིན་ན་ཚང་མ་ལོག་ག་དེ་དགའ་བསུ་དང་དར་ཐོབ་ཡ་དང་ལ་སོགས་པ་དེ་འདྲ་ཡོང་གི་རེད་དུས། ཨ་ནི་འོ་འདི་ཡིན་དུས་དེ་ནི་བྱང་ཆུབ་ཀྱི་སེམས་དེ་ད་སྔོན་འགྲོ་རེད། ཐོག་མར་བྱང་ཆུབ་སེམས་དེ་ལ་ནན་ཏན་བྱེད་གསུངས་པ། དང་པོ་དེ་ནི་བྱང་ཆུབ་སེམས་ད་འདིའི་གི་མགུར་ཤོ་ལོ་ཀ་འདིའི་ནང་ལ་ད་དོན་དག་རབ་ག་རེ་གསུངས་ཟེར་ན་དོན་དག་གསུམ་ཡོད་རེད། ད་འདིའི་ནང་ལ་བྱམས་པ་ཟེར་མཁན་གཅིག་སྙིང་རྗེ་ཟེར་མཁན་གཅིག་བྱང་ཆུབ་སེམས་ཟེར་མཁན་གཅིག་གསུམ་གསུངས་འདུག་ད་འདི་བྱང་ཆུབ་སེམས་དང་སྙིང་རྗེ་དང་འདི་སྐད་ཀྱི་བར་གྱི་འབྲེལ་བ་གི་ཐོག་ལ་གསུང་གི་ཡོད་རེད། དེ་ལ་འགྲོ་མགོན་ཕག་མོ་གྲུ་པས་ཀྱིས་འདི་གསུངས་འདུག་དེ་ནས་བྱམས་པ་འདི་ས་གཞི་ལྟ་བུ་ཡིན། འཛམ་བུ་གླིང་འདི་ན་ས་གཤིན་པོ་ལྟ་བུ་ཡིན། སྙིང་རྗེ་འདི་དེ་ནས་ཆུ་ལྟ་བུ་ཡིན། འོ་ད་འདི་ས་དང་ཆུ་འདི་གཉིས་འཛོམས་སོང་ན་བྱང་ཆུབ་ཤིང་གི་སྡོང་པོ་འདི་དེ་ནས་དཔེ་ཡག་པོ་ཅིག་སྐྱེ་ཐུབ་ཀྱི་རེད་གསུངས། འོ་དེ་འདྲས་ཀྱི་དཔེ་མཛད་ཡོང་དུས། གང་ལྟར་འོ་ད་བྱང་ཆུབ་སེམས་ཀྱི་སྡོང་པོ་འདི་རྒྱས་སོང་ན་དེ་ལ་འབྲས་བུ་འདི་ཨ་ནི་ག་རེ་ཡོད་པ་རེད། སངས་རྒྱས་ཀྱི་ཨ་ནི་སྐུ་གསུམ་གྱི་འབྲས་བུ་སྨིན་ཐུབ་ཀྱི་ཡོད། རང་དོན་ཆོས་སྐུ་དང་གཞན་དོན་གཟུགས་སྐུ་གཉིས་ཀྱི་དེ་ནི་འགྲོ་བའི་དོན་བྱེད་ཐུབ་ཀྱི་རེད། ད་དོན་དག་རེད་པ་འདི་ནང་དོན་འདི་ཆོས་ཀྱི་ནང་དོན་འདི་བསྡད་ཀྱི་ཡོད་རེད། འདི་ཡིན་དུས་ད་སངས་རྒྱས་སྐུ་གསུམ་གྱི་འབྲས་བུ་ཐོབ་དགོས་ཀྱི་ཡོད་ན། མེད་ན་མེད་ཐབས་མེད་པའི་ས་བོན་དེ་བྱང་ཆུབ་ཀྱི་སེམས་ཡིན། ཨ་ནི་བྱང་ཆུབ་ཀྱི་སེམས་དེ་ཡག་པོ་ཅིག་ཨ་ནི་སྦྱོང་དགོས་ཀྱི་ཡོད་ན་བྱམས་པ་དང་སྙིང་རྗེ་སྦྱང་དགོས་ཀྱི་རེད་གསུངས། ད་འོ་ན་བྱམས་པ་ག་རེ་རེད། སྙིང་རྗེ་ག་རེ་རེད། སྤྱིར་བཏང་ང་རང་ནམ་རྒྱུན་ཞལ་འདོན་གྱི་ནང་ལ་ད་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་བྱམས་པ། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་དུས་སྙིང་རྗེ། དེ་འདྲས་ཅིག་ད་གོ་བ་ལེན་གྱི་ཡོད་རེད། དེ་ཡིན་ནའི་ཟབ་པ་ཅིག་ང་རང་ཚོས་ད་དེ་སྒོམ་ཟེར་བའི་སྒང་ལ་ཨ་ནི་སྡོམ་པ་སྐྱོར་ཡག་གཅིག་པུ་མ་ཡིན་པ་ང་རང་ཚོ་གི་སེམས་ཀྱི་ནང་ནས་མྱོང་ཚོར་ཚོར་བའི་ཐོག་ནས་སྒོམ་དགོས་ཀྱི་རེད་པ། སྒོམ་ཟེར་བའི་སྒང་ན་ཉམས་མྱོང་དེ་མྱོང་དགོས་ཀྱི་ཡོད་རེད། རང་གི་རྒྱུད་ལ་ད་ལྟོ་ཆས་ཅིག་ཟས་པ་ཡིན་ན་དེ་བྲོ་བ་ག་འདྲས་འདུག་མྱོང་དགོས་རེད་པ། འོ་འདི་ནང་བཞིན་གྱི་མྱོང་དགོས་དུས་ཨ་ནི། ཞལ་འདོན་གཅིག་པོ་གིས་འགྲིག་གི་ཡོད་མ་རེད། ད་དེ་ཡིན་དུས་ཨ་ནི་སྐྱོབ་པ་འཇིག་རྟེན་གསུམ་མགོན་འདིའི་སྐོར་ལ་ཨ་ནི་གསལ་པོ་ཞིག་གསུངས་ཡོད་རེད། བྱམས་པ་གཅེས་ཕྲུག་མཐོང་ན་དགྱེས་ཟེར། དཔེར་ན་བྱམས་པ་དེ་སྤུ་གུ་གཅེས་ཕྲུག་ཅིག་དཔེར་ན་ཨ་མ་ཅིག་ཡོད་ན། ཨ་མ་དེ་དང་པོ་སྤུ་གུ་ཐོག་མར་སྐྱེས་པ་སྤུ་གུ་དམར་འབྱར་ཅིག་པང་དུ་ཡོད་ན། འོ་དེ་ནི་སྤུ་གུ་དེ་ཨ་མས་དེ་སྤུ་གུ་དེ་ལ་བལྟས་པའི་སྒང་ལ་ཨ་ནི་སྤུ་གུ་དེ་ཉི་མ་གཅིག་འཛུམ་ལེ་རེ་ཅིག་གད་མོ་ཏོག་ཙམ་བགད་སོང་ན་ཨ་མ་དེ་དཔེ་མ་སྲིད་པའི་སེམས་ལ་དགའ་པོ་ཡོང་གི་རེད་བ། དེ་ནས་ཉི་མ་གཅིག་ཁ་ཤས་སོང་ན་སྤུ་གུ་དེ་ཨ་ནི་སྐད་ཁྲིད་ཅིག་ཨ་མ་ཟེར་སྐད་ཆ་ལབ་སོང་ན། ཨོ་དེ་ནི་དཔེ་སེམས་ནང་ལ་ད་ངའི་སྤུ་གུ་དེ་ད་སྐད་ཆ་བཤད་ཤེས་ཀྱི་འདུག་ཟེར་རང་གི་དེ་ནི་ཅིག་ཕ་མ་གཉེན་ཉེ་འབྲེལ་ཚང་མ་ལ་བརྟེན་ནས་དེ་ནི་སྤུ་གུ་དེ་གད་མོ་དགོད་པ་དང་ཨ་མ་སྐད་ཆ་བཤད་པ་དེ་ཚོ་གང་ག་དེའི་གནས་སྐབས་དེ་ལ་ཨ་མ་དེ་བུ་གཅིག་ལ་བརྩེ་བའི་གི་སེམས་དེ་གསུང་གི་ཡོད། བྱམས་པ་གཅེས་ཕྲུག་མཐོང་ན་དགྱེས། སྤུ་གུ་གཅེས་པོ་དེ་ད་སྐད་ཆ་བཤད་པ་དང་གད་མོ་དགོད་པའི་ཚུལ་དེ་ཨ་མས་མཐོང་བའི་སྒང་ལ་སེམས་ནང་ལ་དཔེ་ཚོར་བ་དགའ་བདེ་ཅིག་ཡོད་རེད་བ། དགའ་བ་ཅིག་དགའ་བ་དང་བདེ་བ། འོ་འདི་བྱམས་པ་རེད་གསུངས། བྱམས་པ་ཚོར་བ་དེ་འདི་འདྲ་ཞིག་ཡོད་རེད། འོ་ད་འདི་ཚོར་བ་དེ་སྒོམ་དགོས་ཀྱི་ཡོད་རེད་ད། ཚིག་དེ་སྒོམ་ཡ་མ་རེད། མྱོང་ཚོར་དེ་སྒོམ་དགོས་ཀྱི་ཡོད་རེད། འདི་མྱོང་དགོས་དུས་བྱམས་འདིའི་སྤུ་གུ་གཅིག་གི་ཨ་མ་གཅིག་གི་སྤུ་གུ་གཅིག་ལ་བརྩེ་བའི་བསམ་པ་དེ་བསམ་བློ་བཏང་གིན་བཏང་གིན་ལ་འདིའི་ཚོར་བ་དེ་ཨ་ནི་ཤུགས་ཆེན་པོ་ཅིག་ཡར་སྤེལ་ནས་ཨ་ནི་ཐོག་མར་ཨ་ནི་འདི་ཡར་ཆེན་པོ་ཆགས་སོང་མི་གཅིག་ལ་ཕར་སྤེལ་སོང་། མི་གཅིག་དེ་རང་གི་དེ་ནི་ད་ཏོག་ཙམ་ཉེ་ཤོས་སེམས་བློ་ཐག་ཉེ་ཤོས་ཅིག་ལ་ཕར་སྤེལ་བྱས་ཨ་ནི་མི་དེས་ཁྱེད་རང་ལ་ཡང་རོགས་པ་ག་འདྲས་བྱས་སོང་། ཕན་ཐོགས་ག་འདྲས་བྱས་སོང་། དེ་ཚོ་སེམས་ལ་འཁོར་དུས་དེ་ལ་བྱམས་པ་ཆེན་པོ་ཞིག་སྐྱེ། ཨ་ནི་དེ་ནས་རང་གི་གྲོང་པ་ཕན་ཚུན་ལ། དེ་ནས་ཕར་རིམ་པས་རིམ་པར་རྒྱ་བསྐྱེད་ནས་ལུང་པ་དང་རྒྱལ་ཁབ་དང་འཛམ་བུ་གླིང་གི་སེམས་ཅན་ཚང་མ་ལ་འདུག་སེ་སྤེལ་བྱས་བྱམས་པ་འདུག་སེ་སྦྱང་དགོས་ཀྱི་ཡོད་གསུངས། དེ་ནི་ད་སྙིང་རྗེ་ག་འདྲ་རེད་ཟེར་ན་དེ་ནི་སྐྱོབ་པ་འཇིག་རྟེན་གསུམ་མགོན་སྙིང་རྗེ་མཛེ་བོ་མཐོང་ན་དགྱེས། ད་སྔ་མོ་ཡིན་ན་དེ་ནི་ན་ཚ་མང་པོ་ཅིག་མཛེ་དེ་ན་ཚ་དེ་ཞེད་སྣང་ཚ་པོ་ཡོད་རེད་བ། དེ་ནས་ཅིག་མགོ་དང་དེ་ཚོ་སྤུ་དེ་ཚོ་ཕུད་མཛུབ་གུ་དེ་ཚོ་གང་ག་ལོ་རྨ་ཆེན་ཆེན་འདི་འདྲ་རེད། ད་འདི་ནང་བཞིན་གྱི་སྤྱིར་བཏང་དེང་སང་སྨན་ཁང་ནང་ལ་ཡིན་ན་ཅིག་རྨས་སྐྱོན་ལ་སོགས་པ་བསམ་ན་དེ་ནས་ཅིག་ད་ཤི་ཡ་མ་ཤི་འདི་འདྲའི་དཔེ་ན་ཟུག་ཆེན་པོ་དེ་མཐོང་པའི་སྐབས་ལ་ང་རང་ཚོ་ལུས་པོ་ཡང་དཔེ་རྩེབ་ར་རྒྱག་ཡག་གི་ཚོར་བ་ཅིག་ཡོད་རེད་བ། ད་འདི་སྙིང་རྗེ་རེད་བ། འདི་ཡིན་དུས་དེ་ནས་ཐོག་མར་བྱམས་དང་སྙིང་རྗེ་འདི་ཚོར་བ་འདི་ངོས་བཟུང་ནས། ཨ་ནི་སེམས་ཅན་འདི་གའི་ཚང་མ་ལོ་སྡུག་བསྔལ་ཡོད་པ་འདི་གའི་འདི་དང་རང་གིས་འདི་བསམ་ནས་རེད་བ། ཕར་སྤེལ་ནས་ འདི་གས་ཚང་མ་ལ་བསམ་བློ་བཏང་། སྐྱོབ་པ་འཇིག་རྟེན་གསུམ་མགོན་གྱིས་ཁོང་དེ་ནས་ཡེ་ཅུང་ཕུག་ལ་བཞུགས་པའི་སྒང་ལ། དང་པོ་ཁོང་མཛེ་སྙུང་བྱས་སྡུག་བསྔལ་མང་པོ་ཅིག་བྱུང་ནས། དེ་ནས་ད་ངའི་ལུས་འདི་ཅིག་བརྗེས་ནས་སྐྱེ་བ་གཞན་དག་ཅིག་སེམས་ཅན་དོན་བྱེད་དགོངས་པ་དེ་ནས། ཡིན་ན་ཡང་དེ་ནས་ཁོང་མདུན་དེ་ན་དེ་ནས་ཕག་མོ་གྲུ་པའི་གི་རབ་གནས་ཚར་བརྒྱ་གནང་པའི་དེ་ནས་སྤྱན་རས་གཟིགས་སྐུ་ཅིག་ཡོད་ས་རེད། ད་དེ་ཕྱག་ཅིག་འཚལ་རྒྱུ་བརྗེད་ནས་ད་ཕྱི་ལོགས་ཐོན་འགྲོ་དགོས་དུས། དེ་ལ་ཕྱག་ཅིག་འཚལ་བའི་སྒང་ལ་དཔེ་སྙིང་རྗེ་ཆེན་པོ་ཤུགས་ཆེན་པོ་ཅིག་སྐྱེས་པའི་སྐབས་ལ། དེ་ནས་ཁོང་གིས་རང་གི་སེམས་ཅན་ཚང་མ་ལོག་གི་སྙིང་རྗེ་གཟིགས་པའི་སྒང་ལ་རང་གི་སྙིང་རྗེ་དེ་ཡང་སྡུག་བསྔལ་དེ་ཡང་དེ་ནས་ཧ་གས་མེད་པ་ཅིག་སེམས་ཅན་ཚང་མ་ལོག་གི་སྙིང་རྗེ་དེ་འོ་ད་སྙིང་རྗེ་གི་དེ་ནས་རྒྱུད་དེ་བརླན་ནས་དེ་ཁོང་གི་སྙུང་གཞི་ཡང་དག་པ་དང་། དེ་ནས་དེའི་གི་བྱིན་རླབས་ཀྱིས་དེ་ནས་ཕྱག་རྒྱ་ཆེན་པོ་རྟོགས་པ་མངོན་དུ་གྱུར་པ་ད་དེ་འདྲ་ལོ་རྒྱུས་མང་པོ་ཅིག་ཡོད་འདི་རེད། དེ་ཡིན་དུས་ད་གང་ལྟར་དེ་ནས་བྱམས་པ་དང་སྙིང་རྗེ་འདི་ཐོག་མ་ད་ང་ཚོ་སངས་རྒྱས་ཀྱི་ལམ་གཙོ་བོ་དེ་རེད། དེ་ཡི་གཞུང་ལམ་དེ་འགྲོ་བའི་སྒང་ལ་དེ་ནས་རང་བཞིན་གྱི་བྱང་ཆུབ་སེམས་ཡོད་པ་རེད་བ། དེ་ནས་ད་བྱམས་པ་སྙིང་རྗེ་སྡུག་བསྔལ་དེ་ཡོད་དུས་ད་ངས་སྡུག་བསྔལ་དེ་ཁོ་ལ་རོགས་པ་ཅིག་བྱེད་ཨ་བསམ། དཔེར་ན་ང་རང་ཚོ་ལམ་ཁ་ཅིག་སྒང་ལ་དེ་ནས་ཅིག་ད་རྨས་སྐྱོན་བྱུང་བ་ཐབས་སྡུག་པོ་ཅིག་རྐྱེན་ངན་བྱུང་དུས་ན་ང་ཚོ་རོགས་པ་བྱེད་རང་བཞིན་འགྲོ་གི་རེད་བ། མི་ཚང་མ་ལ་རང་བཞིན་གྱི་བྱམས་པ་སྙིང་རྗེ་སེམས་ཡོད་རེད། འོ་འདི་ཡར་སྤེལ་དགོས་ཀྱི་ཡོད་རེད་བ། འདི་ཡར་སྤེལ་ནས་དེ་ནས་སྤེལ་ཡོང་པའི་སྒང་ལ་གཞན་ཕན་གྱི་སེམས་པ་དེ་བྱང་ཆུབ་ཀྱི་སེམས་རེད། འོ་དེའི་ཉམས་ལེན་བྱས་པའི་སྒང་ལ་ཨ་ནི་རང་དོན་རང་གཅེས་ཀྱི་འདི་ཕར་མགོ་མནན་བྱས་ཏེ་བྱང་ཆུབ་སེམས་འདི་ཡར་རྒྱས་ནས་སངས་རྒྱས་ཀྱི་ལམ་ལ་ཡར་དེ་ནས་འགྲོ་ཡག་འདི། འོ་འདི་རེད། ད་འདི་ད་ལྟ་བྱང་ཆུབ་སེམས་འདི་ད་ལྟ་ཕྱག་རྒྱ་ཆེན་པོ་ལྔ་ལྡན་གྱི་སྔོན་འགྲོ་གི་ལམ་འདི་ད་འདི་སྦྱང་དགོས་རེད་གསུངས། དེ་ལྟར་ཚིག་བཞི་པོ་འདི་དེ་ནས་སེམས་སྔོན་འགྲོ་དེ་ལ་ནན་ཏན་མཛོད་གསུང་ཡག་གི་དེའི་ཚིག་འདི་དེ་ནས་ད་འདི་ད་ལྟ་བྱང་ཆུབ་སེམས་འདི་དེ་ནས་ཁྱད་པར་གྱི་སྔོན་འགྲོ་ཕྱག་རྒྱ་ཆེན་པོ་ལྔ་ལྡན་གྱི་ཡིན་གསུངས་ཡོད་རེད། འདིའི་ནང་ལ་ད་དུང་སྤྱིར་བཏང་གི་ཐུན་མོང་དང་ཐུན་མོང་མ་ཡིན་པའི་སྔོན་འགྲོ་ཚུད་དགོས་ཀྱི་ཡོད་རེད། བྱས་ཙང་འདི་ཡང་དེ་ནས་དེའི་སྐོར་རོབ་ཙམ་ཞིག་མར་ཞུས་ན། ཨ་ནི་སྤྱིར་བཏང་དེ་ནས་སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་དགོངས་གཅིག་ནང་ལས་གཞན་གྱིས་མི་ཟབ་པ་ནི་འདིར་ཟབ་ཟེར་ཡང་། གཞན་དག་ཚང་མ་ལ་ད་སྔོན་འགྲོ་རེད་ཟེར་སྣང་ཆུང་འདྲ་པོ་བྱས་པ་དེ། ཨ་ནི་འདི་ད་རེས་འདིའི་སྒང་ལ་ཨ་ནི་སྔོན་འགྲོ་གལ་ཆེན་པོ་བརྩི་དགོས་ཡོད་གསུངས། བདུད་འཇོམས་རིན་པོ་ཆེ་གི་དེ་ནས་སྔོན་འགྲོ་གི་ཁྲིད་ཅིག་ནང་ལ་འདུག་དེ་ནས་འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་གྱི་ཆོས་དངོས་གཞི་ལས་ནི་སྔོན་འགྲོ་ཟབ་གསུངས་ཡོད་རེད་གསུངས་འདུག་འོ་འདི་ནམ་རྒྱུན་ང་ཚོའི་ཁྲིད་ནང་ད་ཆོས་སྔོན་འགྲོ་འདི་ཁང་པའི་རྨང་གཞི་ལྟ་བུ་དང་རྩིག་རྨང་ལྟ་བུ་འདི་གསུངས་འདུག་འདི་ལས་ཆེས་ཟབ་པ་འདྲ་པོ་ཅིག་ངོས་འཛིན་བྱེད་དགོས་ཡ་གལ་ཆེན་པོ་རེད་འདུག་འདི་དཔེར་ན་ཞིང་པ་ཚོ་གི་ཞིང་ལས་འབད་པའི་སྒང་ལ་ཡིན་ན། རྩི་ཤིང་ག་འདྲས་བྱས་ནས་འདེབས་ལས་བྱས་པའི་སྒང་ལ་ཡིན་ན། ཨ་ནི་དེའི་ལྗང་པའི་སྐབས་ལ་ཆུང་ཆུང་སྐབས་ལ་ཡ་དེ་ནས་ཆུ་དང་ལུད་དང་གཡོག་བྱེད་བྱེད་ཡ་རྩྭ་ངན་བཀོག་ཡ་དེ་དཔེ་གལ་ཆེན་པོ་ཅིག་ཆགས་ཡོད་རེད་བ། དེ་རེད། ཨ་ནི་དེ་ནང་བཞིན་གྱི་དེ་ནས་སྲོག་ཆགས་ཀྱི་རིགས་གསོ་སྐྱོང་བྱེད་པ། དཔེར་ན་ཁྱི་ལ་སོགས་པ་གསོ་སྐྱོང་བྱེད་པ་ལ་སོགས་པ་དེ་ཚོ་ལོ་རྒྱུས་ནང་ལ་ཚན་རིག་པ་ཚོ་འདི་བཤད་ཀྱི་འདུག་བ། ཟླ་བ་6་གི་ནང་ལོགས་ལ་ཨ་ནི་སྟོབས་ཆག་མ་ཤོར་དཔེ་ཡག་པོ་ཅིག་གསོ་ཐུབ་པ་ཡིན་ན། ཨ་ནི་འདི་ཚེ་གང་པོ་ལ་ཁོ་བདེ་ཐང་ཡོང་ཡག་གི་འགན་ལེན་ཡོད་རེད་ཟེར། འོ་འདི་ད་ཚན་རིག་དང་མཐུན་པའི་གི་གསུང་འདྲ་བོ་ཅིག་རེད། དེ་ཆོས་སྔོན་འགྲོ་ལས་དངོས་གཞི་ཟབ། དངོས་གཞི་ལས་ཀྱང་སྔོན་འགྲོ་ཟབ་གསུང་ཡག་དེ་སྔོན་འགྲོ་འདི་དང་པོ་གི་རྨང་གཞི་འདི་དཔེ་བརྟན་པོ་ཡག་པོ་ཅིག་སྒྲུབ་ཐུབ་པ་ཡིན་ན། ཨ་ནི་གང་གི་ཆོས་ཐོག་དངོས་གཞི་འདི་གའི་གང་ག་ལ་དཔེ་ཡག་པོ་ཅིག་ཨ་ནི་ལམ་ལྷོང་འགྲོ་ཡག་གི་འགག་རྩ་རུ་ཞིག་ཁེལ་ཡོང་དུས། དེ་ཡིན་དུས་ཨ་ནི་སྔོན་འགྲོ་འདི་དངོས་གཞི་ལས་ཟབ་པ་ཡོད་གསུང་དགོས་ཡག་རྒྱུ་མཚན་དེ་འདྲ་ཞིག་རེད་འདུག་གཞན་གྱིས་མི་ཟབ་པ་ནི་འདིར་ཟབ་ཟེར་ཡག་འོ་དེའི་གནད་འགག་དེ་དེ་འདྲ་ཞིག་རེད་འདུག་ཞུ་ཡ་ཡིན། བྱས་ཙང་ད་སྔོན་འགྲོ་འདིའི་ནང་ལོགས་ལ་དེ་ནས་ཐུན་མོང་ཕྱི་ཡི་སྔོན་འགྲོ་ཟེར་དུས། ཐུན་མོང་ཟེར་དུས་དེ་ནི་ཐེག་པ་ཆེན་པོ་དང་། ཨ་ནི་ཐེག་པ་ཆུང་ངུ། ཉན་ཐོས་ཐེག་པ། དེ་གའི་ཚང་མ་ལོགས་ལ་ཐུན་མོང་ཕྱིའི་སྔོན་འགྲོ་རེད། ཐུན་མིན་ནང་གི་སྔོན་འགྲོ་དེ་ལ་ཡང་དེ་ནི་ཐེག་པ་ཆུང་ངུ་ལས་ཐུན་མོང་དུ་གྱུར་པ། ཐེག་པ་ཆེན་པོ་གི་ཡང་ན་གསང་སྔགས་རྡོ་རྗེ་ཐེག་པ་ལ་སོགས་པའི་ནི་སྔོན་འགྲོ། ནི་ཁྱད་པར་གྱི་སྔོན་འགྲོ་དེ་ལ་བྱམས་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་གསུམ་འདུག་སེ་ཡོད་རེད་བ། འདུག་སེ་རེད། དེ་ནས་ད་ཐུན་མོང་གི་དེའི་ནང་ལ་ད་ཚང་མ་མང་པོ་མཁྱེན་གྱི་རེད། ངས་དེ་ད་ ཁ་གྲངས་ཙམ་ཅིག་མར་བགྲངས་ན་དང་པོ་དེ་དེ་ནས་ཐུན་མོང་ཕྱི་ཡི་སྔོན་འགྲོ་ལ་དེ་ནས་དལ་འབྱོར་རྙེད་དཀའ་བ། སྤྱོད་འཇུག་ནས་གསུངས་པ་ལྟ་བུ་དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ། སྐྱེས་བུ་དོན་གྲུབ་ཐོབ་པར་འགྱུར་བ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་འདི་ཡང་དག་འབྱོར་བར་ག་ལ་འགྱུར་གསུངས་པ་ནང་བཞིན་གྱི་དེ་ནས་ཐོག་མར་དེ་ནས་དལ་འབྱོར་རྙེད་དཀའ་བ་བསམ་ཡག་དེ་ལ་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དཔེ་ཅིག་གསུངས་འདུག་བ། རྒྱ་མཚོ་ཆེ་ཞིང་གཉའ་ཤིང་གི་བུ་གར་རུས་སྦལ་མགྲིན་ཆུད་ལྟར། མི་ཉིད་ཤིན་ཏུ་རྙེད་པར་དཀའ། དཔེར་ན་རྒྱ་མཚོ་ཆེན་པོ་གཅིག་གི་ནང་ལོགས་ལ་དེ་ནས་དཔེ་ཆ་བཞག་ན་རུས་སྦལ་ཞར་བ་གཅིག་ཡོད་རེད། ཨ་ནི་དེ་ཨ་ནི་ལོ་100་ཙམ་ལ་ད་མ་གཏོགས་དེ་ནས་ད་ཡར་ཆུའི་ཁ་ལ་ཡར་ཐོན་ཐུབ་ཀྱི་ཡོད་མ་རེད། ད་གང་ལྟར་འདི་མཚོའི་གཏིང་ལ་ཡོད་པའི་རུས་སྦལ་དེ་ཆུའི་ཁ་ལ་ཡར་ཐོན་པ་དང་རྒྱ་མཚོའི་གི་གཏིང་ལ་དེ་ནས་ད་ང་ཚོ་སེམས་ཅན་ཞིང་ཁ་རྨོན་པ་རྒྱབ་ཡག་གི་དེ་ནས་འདི་གཉའ་ཤིང་སེམས་ཅན་གཉིས་ཀྱི་མཇིང་པའི་སྒང་ལ་རྒྱག་ཡག་རྒྱུག་པ་ཅིག་ཡོད་རེད་པ། གཉའ་ཤིང་། ད་གཉའ་ཤིང་དེ་ལ་བུ་ག་ཨི་ཁུང་ཅིག་ཡོད་ན། འདི་རྒྱ་མཚོའི་སྒང་གི་ཆུའི་གི་རླབས་ཀྱིས་རྒྱ་མཚོའི་རླབས་ཀྱིས་ཕར་ཁྱེར་ཚུར་ཁྱེར་བྱེད་ཀྱི་ཡོད་རེད། འདི་འདྲས་ཅིག་ད་ནི་མཚོའི་གཏིང་གི་རུས་སྦལ་དེ་ཡར་ཕྱིན་དེའི་མིག་སྒང་གི་ནང་ལ་མགོ་ཆུད་ཡག་དེ་ཆུད་ཐུབ་ཀྱི་རེད་ཟེར་ན་ཧ་ཅང་གི་ཁག་པོ་ཞིག་རེད། དཔེ་ཧ་ཅང་ཁག་པོ་རེད། དཔེ་འདི་ནང་བཞིན་གྱི་ང་རང་ཚོ་མི་ལུས་འདི་རྙེད་ཡག་ཤིན་ཏུ་ཁག་པོ་ཡིན། འདི་རེད་རེད། ང་རང་ཚོ་གི་མི་ལུས་བསམ་བློ་བཏང་ན་ཡ་འཛམ་བུ་གླིང་ལ་མི་གྲངས་ག་ཚོད་ཡོད་རེད་ཟེར་ན་མི་དུང་ཕྱུར་70་ཅིག་བརྩི་ཡག་ཡོད་རེད་བ། ཡིན་ན་ཡང་ང་རང་ཚོ་གི་ལྡུམ་ར་གཅིག་གི་ཁང་པ་གཅིག་གི་སྒོ་རའི་ནང་ལོགས་ཀྱི་ཤིང་དང་དེ་ནས་ཤིང་གི་གསེང་དང་ཚོད་མའི་གསེང་ལ་འབུ་ཙམ་ཅིག་ཡོད་རེད། ག་ཚོད་ཅིག་ཡོད་རེད་བརྩི་དགོས་ཤེ་ན་བརྩི་ཐུབ་ཡག་ཡོད་མ་རེད། འདི་ནང་བཞིན་རེད། དེ་ནས་མི་ལུས་འདི་ཐོབ་ཡག་ལ་ཤིན་ཏུ་ནས་ཁག་པོ་ཡོད་སོང་། དེ་ནས་གཉིས་པ་འདི་ད་ཐུན་མོང་ཕྱིའི་སྔོན་འགྲོ་གཉིས་པ་འཆི་བ་མི་རྟག་པ་གསུངས། དེ་ཡང་སངས་རྒྱས་ཀྱི་མདོ་རྒྱ་ཆེར་རོལ་པ་ནང་ལོགས་ནས་དེ་ནས་ཚེ་འདི་མི་རྟག་སྟོན་ཀའི་སྤྲིན་དང་འདྲ། ཚེ་འདི་མི་རྟག་པ་རེད། དཔེར་ན་ང་ཚོ་ནམ་དུས་སྟོན་ཀའི་སྐབས་ལ་སྤྲིན་པ་དེ་གཅིག་ཏུ་མ་སྡོད་པ་དཔེ་མང་པོ་ཅིག་ཕར་ཚུར་ད་དབྱར་ཁ་རྒྱ་གར་དེ་ཚོ་ལ་ཆར་ཞོད་ཚར་ནས་དེ་ནས་མཇུག་བསྒྲིལ་ནས་སྟོན་ཁ་དེ་ལ་དེ་ནས་སྤྲིན་པ་དེ་དཔེ་མང་པོ་རྒྱུག་གི་འདུག་བ། འདི་ནང་བཞིན་གྱི་དེ་ནས་ཚེ་འདི་མི་རྟག་པ་སྤྲིན་དང་འདྲ། འགྲོ་བའི་སྐྱེ་འཆི་ག་ལ་བདག་དང་མཚུངས། འགྲོ་བ་སེམས་ཅན་ཐམས་ཅད་ལ་དེ་ནི་སྐྱེ་བ་དང་འཆི་བ་ད་ལྟ་ད་འཛམ་བུ་གླིང་ནི་ད་ལྟ་སེ་ཀེན་སེ་ཀེན་སེ་ཀེན་ནང་ལ་མི་ཤི་འགྲོ་གི་ཡོད་རེད། སེ་ཀེན་སེ་ཀེན་སེ་ཀེན་ནང་ལ་མི་སྐྱེ་འགྲོ་གི་ཡོད་རེད། འགྲོ་བའི་སྐྱེ་འཆི་ག་ལ་བདག་དང་མཚུངས། ད་དེ་ང་རང་ཚོ་ཌ་ར་མ་ནི་ལྟད་མོ་བསྟན་པ་འདྲ་པོ་ཅིག་ཡར་ཐོན་ཟེར་མར་ཤི་ཟེར་བ་འདི་འདྲ་པོ་རེད། འགྲོ་བའི་སྐྱེ་འཆི་ག་ལ། འགྲོ་བའི་ཚེ་ནི་ནམ་མཁའི་གློག་དང་འདྲ། འགྲོ་བའི་ཚེ་འགྲོ་ཡག་འདི་ནམ་མཁའི་གློག་ལྟ་བུ་གློག་འཁྱུག་པ་ལྟ་བུ་འཁྱུག་ཙམ་འཁྱུག་ཙམ། རི་གཟར་འབབ་ཆུ་བས་ཀྱང་མྱུར་མགྱོགས་འགྲོ་ཟེར། ཡང་ན་རི་གཟར་པོའི་ནང་གི་ཆུ་མར་བབས་པ་འདྲ་བོ་ཚིག་ཕར་འགྲོ་གི། ང་རང་ཚོས་ཆུ་ཚོད་སྐར་མ་ལ་བལྟས་ན་ཆུ་ཚོད་སྐར་ཆ་སྐར་ཆ་སྐར་ཆ་དཔེ་མགྱོགས་པོ་རྫོགས་འགྲོ་གི་ཡོད། འདི་ནང་བཞིན་གྱི་ང་ཚོའི་ཚེ་དེ་ཕར་རྫོགས་འགྲོ་གི་ཡོད་རེད། སླར་ཡང་ཡོང་ཡག་ཡོད་མ་རེད་པ། འོ་འདི་ལྟ་བུ་ཡིན་དུས་ཚེ་མི་རྟག་པ་དེ་ཡང་སེ་ཡང་སེ་སྒོམ་དགོས་ཡག་དེ་སྔོན་འགྲོ་གཉིས་པ་དེ་རེད། དེ་ནས་ད་སྔོན་འགྲོ་གསུམ་པ་དེ་ལས་རྒྱུ་འབྲས་རེད་བ། ལས་རྒྱུ་འབྲས་དེ་ལ་ང་ཚོ་ལས་དཀར་པོའི་དགེ་བ་ག་ཚོད་བྱས་པ་ན་དེ་ལ་དེའི་དགེ་བའི་གི་འབྲས་བུ་བདེ་སྐྱིད་དང་། དེ་ནས་མི་དགེ་བ་གང་བྱས་པ་དེའི་གི་འབྲས་བུ་ལ་སྡུག་བསྔལ་ཡོང་བ་ད་དེ་ཡིན་དུས་དེ་ཁོ་རང་བཞིན་གྱི་ཁྱད་ཆོས་ཤིག་ཡིན་དུས། དེ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་རྒྱལ་པོ་ལ་གདམས་པའི་མདོ་ལས། དུས་ཀྱིས་མནར་ཏེ་རྒྱལ་པོར་འགྲོ་གྱུར་ན། ལོངས་སྤྱོད་མཛའ་དང་གཉེན་བཤེས་རྗེས་མི་འབྲང་། སྐྱེས་བུ་དེ་ནི་གར་དང་གར་འགྲོ་ཡང་། ལས་ནི་གྲིབ་མ་བཞིན་དུ་རྗེས་སུ་འབྲང་ཟེར་གསུངས་ནས། དེ་ནས་གང་ལྟར་རང་གི་དེ་ནས་ཚེ་འདི་ལ་ད་ག་འདྲས་ཅིག་ཡོད་ན་གཉེན་བཤེས་ག་འདྲས་ཅིག་ཡོད་ན་རང་ཤི་བའི་དུས་ལ་ཕན་གྱི་ཡོད་མ་རེད། ཨ་ནི་ལས་འདི་རང་གི་ལུས་ཀྱི་གྲིབ་མ་བཞིན་དུ་སྦྱང་འགྲོ་གི་ཡོད་དུས། འོ་དེ་ནི་ལས་རྒྱུ་འབྲས་འདི་དེ་ནི་ལས་འབྲས་འདི་བསམ་བྱས་དེ་ནི་དགེ་སྡིག་བླང་དོར་ཡང་འབད་དགོས་པ་ཡིན་གསུངས། དེ་ནི་ཐུན་མོང་གི་སྔོན་འགྲོ་བཞི་པ་དེ་དེ་ནི་འཁོར་བའི་ཉེས་དམིགས། དེ་ལ་རྗེ་བཙུན་མི་ལས་གསུངས་པ་རིགས་དྲུག་འཁོར་བའི་སྡུག་བསྔལ་དེ་བསམ་ན་སྙིང་རླུང་དྲག་པོ་འདུག་ད་འགྲོ་བ་རིགས་དྲུག་གི་དེ་ནི་སྡུག་བསྔལ་དེ་བསམ་པ་ཡིན་ན་ད་ངའི་སེམས་ནང་ལ་སྙིང་རླུང་ལྡང་ཡག་འདྲ་པོ་ཞིག་མི་ཤེས་མི་འདུག་ཟེར། ཨ་ནི་ད་ང་ཚོ་གཞུང་ནས་མང་པོ་ཅིག་གསུངས་ཡོད་རེད། ང་མང་པོ་ཅིག་མཁྱེན་གྱི་ཡོད་རེད། དེ་ནས་ཞིབ་ཕྲ་ཞུ་མི་དགོས་བྱས། ད་ང་ཚོ་དམྱལ་བའི་ནང་ལོགས་སྡུག་བསྔལ་ལ་སོགས་པ་ད་ཡིན་དེ་ཡིན། འདི་མིན་པའི་ང་རང་ཚོ་ད་ཅིག་མཐོང་ས་ལ་ཨ་ནི་དུད་འགྲོ་སེམས་ཅན་དེ་ཚོ་རི་དྭགས་དེ་ཚོ་ལ་ཆ་བཞག་པ་ཡིན་ན་དེ་ནི་དཔེ་སྡུག་བསྔལ། ཆུ་ཁ་གང་འཐུང་བ་ལ་ཡང་དེ་ནི་ཆུ་སྲིན་ལ་སོགས་པ་གི་དེ་ནི་སྲོག་ལ་ཉེན་ཁ། རྩྭ་གང་ཟ་བ་ཁམ་གང་ཟ་བ་ཡིན་ན་ཡང་དེ་ནི་གཅན་གཟན་ལ་སོགས་པའི་འཇིགས་པ། དེ་ནི་དཔེ་མ་སྲིད་པའི་སྡུག་བསྔལ་འདི་འདྲས་འདུག་ག་དེ་ནི་ཟ་ཡག་མ་རག་ སོ་སོའི་སྤུ་གུ་དེ་ཚོ་གསོ་མ་ཐུབ། ཨ་ནི་ད་ང་རང་ཚོ་མི་ལ་ཆ་བཞག་པ་ཡིན་ན་ད་ང་ཚོ་སྡུག་བསྔལ་མང་པོ་ཅིག་གི་དེ་ནས་སྡུག་བསྔལ་བཞི་དང་བརྒྱད་ལ་སོགས་པ་མང་པོ་ཅིག་ང་རང་ཚོ་ད་ལུས་ཐོག་ཏུ་མྱོང་དང་མྱོང་བཞིན་པ་དེ་འདྲ་རེད། དེ་ཡིན་དུས་རིགས་དྲུག་སྡུག་བསྔལ་དེ་བསམ་བྱས་ཨ་ནི་འཁོར་བ་ལ་ཡིད་བྱུང་བྱས་དེ་ནས་ད་དུས་ཚོད་འཕྲོ་བརླག་མ་བཏང་བ་བྱས་བྱས་དེ་ནས་ད་ཐར་པའི་ལམ་སྒྲུབ་དགོས་རེད་གསུངས། ད་དེ་ཐུན་མོང་གི་སྔོན་འགྲོ་བཞི་པོ་དེ་འདི་བྱས་ཨ་ནི་ཐུན་མིན་རེད། འདི་ཞུ། དེ་ནས་ཐུན་མོང་མ་ཡིན་པའི་གི་དེ་ནས་སྔོན་འགྲོའི་ནང་ལོགས་ལ་ཐེག་པ་ཆུང་ངུ་དང་དེ་ནས་ཉན་ཐོས་ཀྱི་ཐེག་པ་དང་དེ་ནས་ཁྱད་པར་དུ་གྱུར་པའི་ད་འདིའི་ནང་ཆ་བཞག་པ་ཡིན་ན་དེ་ང་རང་ཚོ་དཔེར་ན་སྐྱབས་འགྲོ་ཡིན་ན་ཨ་ནི་སངས་རྒྱས་ཆོས་དང་དགེ་འདུན་འདི་ཨ་ནི་སྤྱིར་བཏང་གི་ད་ཐུན་མོང་རེད་དེ། འདིའི་ནང་ལ་ཉན་ཐོས་སོ་སོ་ཡིན་ན་ཇི་སྲིད་འཚོ་བའི་བར་དུ་མ་གཏོགས་ཡོད་མ་རེད་པ། ཐེག་པ་ཆེན་པོ་ཡིན་ན་ཨ་ནི་སངས་མ་རྒྱས་ཀྱི་བར་དུ། འོ་འདི་འདྲས་ཀྱི་དུས་རིང་ཐུང་གི་ཁྱད་པར་དང་ཨ་ནི་ཡུལ་ལས་ཁྱད་པར་ཡོད་རེད། ཨ་ནི་སངས་རྒྱས་ཆོས་དང་དགེ་འདུན་གསུམ། དེ་གསུམ་ཕྱི་ཡི་སྐྱབས་འགྲོ་ཡིན་ཟེར་མི་ལ་རས་པས་གསུངས་པ་དང་། དེ་ནས་ཉན་ཐོས་ལ་སོགས་པ་དང་། ཨ་ནི་བླ་མ་ཡི་དམ་མཁའ་འགྲོ་གསུམ་དེ་གསུམ་ནང་གི་སྐྱབས་འགྲོ་ཡིན་ཟེར། འོ་འདི་ལྟ་བུ་དེ་ནི་སྐྱབས་འགྲོ་ཡིན་ན་དེ་ནི་ཁྱད་པར་ད་ཐེག་པ་ཆེན་པོ་དང་གསང་སྔགས་རྡོ་རྗེ་ཐེག་པའི་གི་ཁྱད་པར་ཡོད་པ་སྐྱབས་འགྲོ་འདུག་སེ་ཁྱད་པར་ཡོད་རེད། སྔོན་འགྲོ་གཅིག་རེད། དེ་ནས་གཉིས་པ་དེ་དེ་ནི་སྡིག་སྒྲིབ་དག་བྱེད་རྡོ་རྗེ་སེམས་དཔའི་སྒོམ་བཟླས། ད་དེ་ཉན་ཐོས་ལ་སོགས་པ་ལ་ཡོད་མ་རེད་པ། ད་དེ་རྡོ་རྗེ་སེམས་དཔའ་དེ་དེ་ནས་ང་རང་ཚོ་དཔེར་ན་ད་ལྷ་རྒྱལ་བ་རིགས་ལྔ་ཚང་མ་ལོ་ལྷ་ཚང་མ་ལོ་དེ་དཀྱིལ་འཁོར་ཚང་མ་རྒྱལ་བ་རིགས་ལྔ་ལ་མ་འདུས་པ་ཡོད་མ་རེད། རྒྱལ་བ་རིགས་ལྔ་དེ་གའི་ཚང་མ་ལོ་གཅིག་ཏུ་རྡོ་རྗེ་སེམས་དཔའ་ལ་མ་འདུས་པ་ཡོད་མ་རེད། དེ་ཡོད་དུས་རྡོ་རྗེ་སེམས་དཔའ་དེ་རང་གི་དེ་ནས་བླ་མ་ད་རྩ་བའི་བླ་མ་དང་དབྱེར་མ་མཆིས་པ་སྤྱི་བོའི་གཙུག་ཏུ་བསྒོམ། ཨ་ནི་དེའི་ཐུགས་ཀ་ལ་ཡིག་བརྒྱ་བསྒོམ། ཨ་ནི་ཡིག་བརྒྱ་བསྒོམ་བཟླས་བྱས་བྱས་རང་གི་སྤྱི་བོ་ལུས་པོ་ནང་ལ་མར་ཕྱིན་བྱས་དེ་ནས་རང་གི་ད་སྟོབས་བཞི་གི་སྒོ་ནས་ད་འགྱོད་པ་དང་བཅས་པའི་ངང་ནས་སྡིག་པ་བཤགས་ནས་དེ་ཡི་གེ་འགྲོ་ཡག་དེ་རྡོ་རྗེ་སེམས་དཔའི་སྒོམ་བཟླས་བྱས། གཉིས་པ་དེ། དེ་ནས་ཐུན་མོང་མ་ཡིན་པའི་གི་སྔོན་འགྲོ་གསུམ་པ་དེ་དེ་ནས་ཚོགས་གཉིས་རྫོགས་པར་བྱེད་པ། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་རྫོགས་པར་བྱེད་པ་མཎྜལ་གྱི་དེ་ནས་ཕུལ་ཡག་རེད། ད་མཎྜལ་དེ་ང་ཚོ་ད་གཙོ་བོ་དེ་མཎྜལ་གླིང་བཞི་རི་རབ་དང་ཡིན་རྒྱུ་འཛམ་བུ་གླིང་གི་ཚང་མ་ལོག་གི་ནང་ལོགས་ལ་ད་ག་རེ་ཡོད་པ་དེ་ནི། དཀོན་མཆོག་གསུམ་དང་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཕུལ་ཡག་དེ་རེད་པ། འདིའི་ནང་གཙོ་བོ་ཆེ་ཤོས་དེ་རང་གི་ག་རེ་གཅེས་པ་ཡོད་པའི་རྒྱུ་ནོར་ལོངས་སྤྱོད་ག་རེ་ཡོད་པ་འདི་གའི་ཚང་མ་ལོག་ཡག་དེ་ནི་ཡར་ཕུལ་དགོས་ཡག་འདི་རེད། ད་གཙོ་བོ་རང་གི་རྒྱུ་ནོར་ལོངས་སྤྱོད་གཅེས་པ་དེ་བློས་བཏང་བྱས་དེ་ནི་སངས་རྒྱས་ལ་ཡར་ཕུལ་དགོས་ཡག་དེ་ཡིན་དུས་འདིའི་ནང་ད་མཎྜལ་འདི་དེང་སང་ཡོངས་གྲགས་ཀྱི་ད་མཎྜལ་འདི་མཎྜལ་37་པ་རེད་པ། 37་པ་ཕུལ་གྱི་ཡོད་རེད། ད་འདི་ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པས་བོད་གཅིག་གྱུར་བཟོས་ནས་དེའི་རྗེས་ནས་ཆེ་ཚང་མ་ལོག་གཅིག་གྱུར་གྱི་དེ་ནས་མཎྜལ་འདི་37་མ་རེད་འདུག་འདི་མིན་པའི་ཡང་དེའི་གོང་ལ་ད་ཡང་ཉི་ཤུ་རྩ་གྲངས་དང་20་དང་། ཨ་ནི་སྔ་ཤོས་བཀའ་བརྒྱུད་པ་ཚོ་ཡིན་ན་དེ་ནི་མཎྜལ་བདུན་པ་རང་རེད། གླིང་བཞི་རི་རབ་བཞི་དང་ཉི་མ་དང་ཟླ་བ་བྱས་བྱས་འདིའི་ཐོག་ནས་ཕུལ་ཡག་བསགས་ཡག་བྱས་འོ་དེ་འདྲ་རེད་འདུག་གང་ལྟར་ཡིན་པའི་ཐ་ན་འཛམ་བུ་གླིང་འདི་ན་ཚང་མ་ཡར་ཕུལ་ཡག་དང་། རང་གི་ལུས་ལོངས་སྤྱོད་དང་བཅས་པ་ལྟོས་པ་མེད་པ་དེ་ཡར་ཕུལ་ཡག་དེ་བྱས་བྱས་ཚོགས་བསགས་སྒྲིབ་སྦྱང་བྱེད་ཡག་གི་དེ་བྱས། བླ་མའི་རྣལ་འབྱོར་བྱས། དེ་ནས་བླ་སྒྲུབ་བྱེད་ཡག་རེད། ད་བླ་མའི་རྣལ་འབྱོར་འདི་ཕྱག་རྒྱ་ཆེན་པོའི་སྒང་ལ་དམིགས་བསལ་གྱི་བླ་མ་སྐུ་བཞི་སྒྲུབ་ཡག་དེ་ད་ལྟ་དངོས་གཞི་གི་མགུར་སྒང་ལ་ཞུ་བ་མ་ཞུ་གི་ཡིན། ད་སྤྱིར་བཏང་གི་སྔོན་འགྲོ་བཞི་པོ་འདི་ཐུན་མོང་མ་ཡིན་པ་རེད། ད་དེ་ནས་འདི་ད་སེམས་ནན་ཏན་སྔོན་འགྲོ་འདི་ལ་ནན་ཏན་མཛོད་ཟེར་མགུར་དང་པོ་འདི་ཚར་བ་ཡིན། ད་གསུང་མགུར་གཉིས་པ་འདི་ཡི་དམ་གྱི་ལྷ་སྐུ་ཕྱག་རྒྱ་ཆེན་པོ་འདི་རེད། ད་ཡི་དམ་ལྷ་སྐུ་ཕྱག་རྒྱ་ཆེན་པོ་འདི་ཡི་དེ་ནས་རྟོགས་པའི་མགུར་ལ། རང་ལུས་ལྷ་སྐུའི་རྒྱལ་པོ་ལ། གཞི་འགྱུར་མེད་ཀྱི་གདན་ས་མ་ཟིན་ན། མ་མཁའ་འགྲོའི་ཁོམ་པ་མི་འདུག་པས། ལུས་ཡི་དམ་ལྷ་ལ་ནན་ཏན་མཛོད་གསུངས། ད་འདི་དཔེ་འདི་རྒྱལ་པོ་གང་ཞིག་གིས་དེ་ནས་རང་གི་རྒྱལ་སྲིད་དེ་བརྟན་པོ་ཅིག་ཟིན་མ་ཐུབ་ན། དེ་ནས་ཁོང་གི་དེའི་རྒྱུད་ལ་དེ་ནས་བཙུན་མོ་དང་། དེ་ནས་བློན་པོ་དང་འཁོར། འབངས་དང་བཅས་པ་འདི་གས་དེ་དེ་ནས་སྐྱོང་ཐུབ་ཡག་གི་དེ་ནས་འཕྲིན་ལས་ཀྱི་བྱ་བ་དེ་སྒྲུབ་ཐུབ་ཀྱི་མ་རེད། དེ་ཡིན་དུས་སྔོན་ལ་རྒྱལ་པོ་ཁོ་རང་གི་སྲིད་དབང་དེ་བརྟན་པོ་ཅིག་ཟིན་དགོས་ཡག་དེ་གལ་ཆེན་པོ་ཡིན་དུས། ཨ་ནི་འདི་རྒྱལ་པོ་དེ་དཔེ་ག་རེ་ཆགས་པ་ཟེར་ན། དེ་ནི་ཡི་དམ་གྱི་ལྷ་དེ་ཆ་བཞག་བྱས། ཨ་ནི་ཡི་དམ་གྱི་ལྷ་དེ་བསྐྱེད་རིམ་དེ་བརྟན་པོ་བྱུང་བ་ཡིན་ན། ཨ་ནི་གསང་སྔགས་རྡོ་རྗེ་ཐེག་པའི་མཆོག་དང་ཐུན་མོང་དངོས་གྲུབ་ཐམས་ཅད་བདེ་བླག་ངང་དུ་འགྲུབ་ཐུབ་ཀྱི་རེད་གསུངས་པའི་དོན་དག་རེད། ད་དེ་ ཡི་དམ་ལྷ་ད་ལྟ་བསྐྱེད་རིམ་སྒོམ་ཡག་འདི་ད་གསང་སྔགས་རྡོ་རྗེ་ཐེག་པའི་གི་ཉམས་ལེན་དངོས་གཞི་རེད། དེ་ནི་གསང་སྔགས་རྡོ་རྗེ་ཐེག་པ་དེ་གི་ཉམས་ལེན་དེ་ལ་གཙོ་བོ་ཨ་ནི་རིམ་པ་རུ་མ་བྱས་པ་ཡིན་ན། སྨིན་པར་བྱེད་པ་དང་གྲོལ་བར་བྱེད་པ་ཁག་གཉིས། སྨིན་པར་བྱེད་པ་དེ་དབང་གིས་རྒྱུད་སྨིན། སྨིན་པར་བྱེད་པ་སོགས་ད་གནོད་བྱ་དེ་སྐད་མ་སོང་ནས་ཁོ་གཙང་མ་ཅིག་འཁྲུ་ཡག་སོགས་སྣོད་གཙང་མ་བྱུང་ན་འདིའི་ནང་ལ་དེ་ནི་གསེར་ལ་སོགས་པ་བླུགས་ཆོག་པ་ནང་བཞིན་ཡིན་དུས་ཐོག་མར་སྣོད་གཙང་མ་བྱེད་ཡག་ཆེད་དུ་སྨིན་པར་བྱེད་པ། དེ་ནི་དབང་གིས་སྨིན་པར་བྱེད་ཡག་བྱེད། དེ་ནི་གྲོལ་བར་བྱེད་པ་དེ་ལ་ད་ནང་ལོགས་ཀྱི་བཅུད་བླུགས་ཡག་དེ་ལ་ཁག་གཉིས། གྲོལ་བར་བྱེད་པ་ལ་དེ་ནི་བསྐྱེད་པའི་རིམ་པ་དང་རྫོགས་པའི་རིམ་པ་ཟེར་གཉིས། དེ་ནི་བསྐྱེད་པའི་རིམ་པ་ཟེར་བའི་སྒང་ན་ལྷ་གཅིག་ཡང་བསྐྱེད་ཡག་རེད་པ། ལྷ་གཅིག་བསྐྱེད་པའི་རིམ་པ་ཟེར་དེ་དཔེར་ན་ཨ་ནི་ལྷ་བསྒོམ་པའི་སྒང་ལ་དེ་ནི་ང་རང་ཚོ་ས་ཆ་སྟོང་པ་གཅིག་གི་སྒང་ལ་དེ་ནི་མེ་ཏོག་པདྨ། པདྨའི་སྒང་ལ་གདན་ཉི་མའི་གདན། དེའི་སྒང་ལ་ས་བོན་སྤྱན་རས་གཟིགས་ལྟ་བུ་ཡིན་ན་ཡི་གེ་ཧྲཱིཿ་གཅིག་བསྒོམ། དེ་དེའི་སྒང་ལ་དེ་ནས་ཡར་འོད་འཕྲོས་སངས་རྒྱས་ཀྱི་བྱིན་རླབས་འབེབས་ཏེ་དེ་ནས་ཡར་སྤྱན་རས་གཟིགས་སྐུ་བསྐྱེད་པ་ལ་སོགས་པ་དེ་ལ་བསྐྱེད་པའི་རིམ་པ་རིམ་པ་བཞིན་དུ་བསྐྱེད་པ་བྱས། ད་རྫོགས་པའི་རིམ་པ་སུ་ལྷ་དེ་བསྐྱེད་ཚར་སོང་ན་དེ་ནས་ལྷ་དེ་ཕྱིའི་འཁོར་དུ་ཚུར་ནང་ལོགས་ལ་ཚུར་ལྷ་སྐུ་གཙོ་བོ་དེ་ལ་བསྡུས། དེ་ནས་ཨ་ནི་མར་སྙིང་གའི་གི་ས་བོན་ཨོཾ་མ་ཎི་པདྨེ་ཧཱུྃ་ལ་བསྡུས། དེ་ནས་མར་ཨ་ནི་རིམ་པ་རིམ་པ་རིམ་པ་འོད་དུ་ཞུ་ནས་ཅི་ཡང་མེད་པ་ཆགས་ནས་རིམ་པ་རིམ་པ་ཚུར་བསྡུས་ནས་ད་དམིགས་པ་དེ་རྫོགས་པ། རྫོགས་ནས་ཅི་ཡང་མེད་པ་ཆགས་ནས་ཞུ་བ་དེ་དེ་ནི་སྟོང་པ་ཉིད་དུ་ཆགས་འགྲོ་བ་ནཱ་ད་འདྲ་བོ་ཆགས་ནས། འོ་དེ་རྫོགས་པའི་རིམ་པ། ད་རིམ་པ་གཉིས་ཡོད་རེད་པ་བསྐྱེད་རྫོགས་ནང་ལོགས་དེ་ན། བྱས་ཙང་འོ་འདི་ཡིན་དུས་འདིའི་གི་བསྐྱེད་རིམ་གྱི་གཙོ་བོ་འདི། ད་ལྟ་བཤད་ཡག་དེ་གཙོ་བོ་བསྐྱེད་པའི་རིམ་པ་དེ་གཙོ་བོ་ཞུ། ད་བསྐྱེད་རིམ་གྱི་ལྷ་སྒོམ་ཡག་འདི་ནང་ང་ཚོ་དུས་རྒྱུན་མང་ཆེ་རེད་པ། ད་ང་རང་ཚོ་དགོན་པ་ཁག་ནང་ལོགས་ཀྱི་ཆོ་ག་ཁག་ཚོ་ཡག་ཚོ་མང་ཆེ་དེ་ད་ཐུན་མོང་གི་དངོས་གྲུབ་འདྲ་བོ་གཙོ་བོ་རེད། སྒྲུབ་ཡག་གཙོ་བོ་བྱེད་ཀྱི་ཡོད་རེད་པ། ད་ང་ཚོ་སྤྱིར་བཏང་གི་ད་མ་གཞི་དེ་ནི་ཉམས་ལེན་འདྲ་མ་འདྲ་གི་ཉམས་ལེན་གནང་མཁན་འདྲ་མ་འདྲ་གི་ཁྱད་པར་གྱི་འགྲོ་གི་རེད་དེ། ཡིན་ནའི་སྤྱིར་བཏང་གི་མང་ཆེ་ད་ང་ཚོ་དེ་ཞབས་རིམ་རབ་ཅིག་སྒྲུབ་པ་ཡིན་ན། ཚེ་རིང་པོ་ཡོང་ཡག་ཆེད་དུ་དེ་ནི་ཚེ་དཔག་མེད་ཀྱི་གཟུངས་ལ་སོགས་པ་གི་ཚེ་སྒྲུབ་ལ་སོགས་པ་བྱེད་ཡག་དང་། དེ་ནས་གཡང་ཡོང་ཡག་ཆེད་དུ་གཡང་སྒྲུབ་ལ་བྱེད་པ་ལ་སོགས་པ་དང་། ད་ནང་བཞིན་གྱི་ཡང་བར་གཅོད་ལ་སོགས་སེལ་བར་བྱེད་པའི་ཐད་ལ་དེ་ནས་གཏོར་རྒྱག་ལ་སོགས་པ་བྱེད་ཡག་ལ་སོགས་པ་ད་དེ་འདྲས་མང་པོ་ཅིག་ཕལ་ཆེ་པོ་ཅིག་དེ་འདྲས་ཀྱི་ཐོག་ནས་ཡོང་གི་ཡོད། ད་དེ་ཚོ་དེ་ནས་ཐུན་མོང་གི་དངོས་གྲུབ་སྒྲུབ་ཡག་གི་འཕྲིན་ལས། ད་ལྷ་དེའི་སྒོ་ནས་འཕྲིན་ལས་སྒྲུབ་ཡག་གི་བྱ་བ་དེ་རེད། ད་ལྟ་ང་འདིར་ཞུ་ཡག་གཙོ་བོ་དེ་ད་མཆོག་གི་དངོས་གྲུབ་སྒྲུབ་ཡག་ད་མཆོག་གི་དངོས་གྲུབ་ཟེར་ཚེ་ཐར་པ་དོན་དུ་གཉེར་ཡག་ཐར་པའི་གི་ལམ་ཁོ་ན་སྒྲུབ་ཡག་གི་དམིགས་ཡུལ་དེ་གལ་ཆེན་པོ་ཅིག་ཡིན་དུས། དེའི་གི་དེ་ནས་གཙོ་བོ་དེ་དེའི་སྐོར་ལ་ཏོག་ཙམ་ཞུ་དགོས་བསམ་སོང་། ཡི་དམ་གྱི་བསྐྱེད་རིམ་སྒོམ་དགོས་ཡག་གི་དམིགས་ཡུལ་གཙོ་བོ་ག་རེ་རེད་ཟེར་ན། ཡི་དམ་སྒོམ་ཡག་གི་དམིགས་ཡུལ་དེ་རང་ཉིད་ཐ་མལ་གྱི་ཞེན་པ་ལྡོག་པའི་ཆེད་དུ་ཡིན། རང་ཉིད་ཀྱི་ལུས་པོ་དེ་ཐ་མལ་གྱི་མི་གཅིག་གི་རྣམ་པའི་སྒང་ལ་བསྡད་པའི་སྐབས་ལ། དེའི་ཡུལ་དེ་ཕྱི་རོལ་དུ་འདོད་ཡོན་ལ་སོགས་པ་བལྟས་པ་ཡིན་ན། ཕྱི་རོལ་ཡུལ་ཚང་མ་ལ་ཡིན་ན་ཨ་ནི་ཉོན་མོངས་པ་གི་ཐ་མལ་པ་ཡིན་དུས་ཨ་ནི་ཉོན་མོངས་པའི་གི་སེམས་དེ་ཤུགས་ཆེན་པོ་ཅིག་སྐྱེ་ཡོང་གི་ཡོད་རེད་བ། འོ་འདི་ལྡོག་ཡག་གི་ཆེད་དུ་ཡི་དམ་སྒོམ། འོ་ན་ག་རེ་རེད་ཟེར་ན། ཐ་མལ་ཞེན་པ་ལ་ཡི་དམ་སྒོམ་དུས་རང་ཉིད་ཐ་མལ་པའི་མི་མ་ཡིན་པ། ད་ནི་ཡི་དམ་རང་གི་ཡི་དམ་གང་ཞིག་གི་ལྷ་དེའི་རང་བཞིན་གྱི་ངང་ལ་གནས་པའི་སྐབས་ལ་ཡི་དམ་གྱི་ལྷ་དེ་ལ་ཉོན་མོངས་པའི་རང་བཞིན་ཡོང་སྲིད་ཀྱི་མ་རེད་བ། འོ་འདིའི་གི་གནས་སྐབས་འདིའི་ངང་ལས་ཨ་ནི་རང་ཉིད་ད་ཐར་པ་སྒྲུབ་ཡག་དམིགས་ཡུལ་འདི་རེད། འདི་ཡིན་དུས་ད་འདི་ག་འདྲ་ཅིག་དགོས་ཟེར་ན། ང་རང་ཚོ་གི་མདོ་རྒྱུད་བསྟན་བཅོས་ཚང་མ་ནང་ལ་གསུངས་ཡོད་རེད། འཁོར་བའི་རྩ་བ་བདག་འཛིན་མ་རིག་པ་ཡིན། འོ་བདག་འཛིན་མ་རིག་པ་དེ་ལ་བརྟེན་ནས་ང་དང་ང་ཡིར་འཛིན་པའི་འཁོར་བ་ལ་སྐྱེ་ཡོང་གི་ཡོད་རེད་བ། ད་ད་ལྟ་འཁོར་བ་འདི་གི་རྩ་བ་བཅད་དགོས་བྱུང་ན་བདག་འཛིན་མ་རིག་པ་དེ་རྩ་བ་བཅད་དགོས་ཡོད་རེད་བ། འོ་དེ་བཅད་དགོས་བྱུང་ན་བདག་འཛིན་མ་རིག་པའི་ང་ཚོ་ལྷ་སྒོམ་ཡག་འདི། ཕྱི་རོལ་གྱི་ང་ཚོ་ལུས་པོ་འདི་ལྷའི་གཟུགས་ཙམ་ཅིག་སྒོམ་ཡག་དང་འདི་ཁྲ་ལེམ་ལེམ་ཅིག་སྒོམ་ཡག་འདི་གཅིག་པུ་གི་དམིགས་ཡུལ་མ་རེད། འོ་ན་ང་ཚོ་ལྷ་སྒོམ་ཡག་འདི་ག་འདྲས་སྒོམ་དགོས་ཟེར་ན། ང་རང་ཚོ་རྒྱུད་ལ་ཡོད་པའི་བདག་འཛིན་མ་རིག་པ་དེ་ཉིད་ལྷ་ཡི་ངོ་བོར་ཕར་བསྒྱུར་དགོས་ཀྱི་ཡོད་རེད། འོ་འདི་བསྒྱུར་ཐུབ་པ་ཡིན་ན། ནི་རང་ཉིད་ལྷ་ཡི་ང་རྒྱལ་ཟེར་མཁན་བསྟན་ཟེར་མཁན་འདི་རེད་བ། རང་གི་ང་ཟེར་མཁན་འདི་ཨ་ནི་ཡི་དམ་གྱི་གཟུགས་སུ་གྱུར་པའི་སྒང་ལ་ང་ཡི་དམ་དེ་ཡི་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་ང་ལ་ཡོད་སྙམ་པའི་གི་ང་རྒྱལ་འདིའི་སྐབས་ལ་བལྟས་པའི་སྒང་ལ། ད་འདི་སྦྱང་དགོས་ཀྱི་ཡོད་རེད་བ། འདི་སྦྱངས་པ་ཡིན་ན་འཁོར་བའི་གི་ད་མདུད་པ་འདི་ད་ སྒོ་དེ་ཕྱེ་བ་རེད་ད་འདི། འོ་འདིའི་གི་ནང་ལོགས་ནས་དེ་ནས་ཉམས་ལེན་གྱི་ཐོག་ནས་ད་འདི་བྱས་ནས་ད་ཡི་དམ་སྒོམ་ཡ་གཙོ་བོ་དམིགས་ཡུལ་འདི་རེད་པ། འདིའི་གི་ཉམས་ལེན་འདི་ཨེ་ནི་སྦྱངས་ནས་ལམ་སང་ཅིག་ཏུ་ཡོང་གི་མ་རེད་དེ། ཡིན་ནའི་དེ་འདྲས་ཅིག་རང་ཉིད་སྒོམ་པའི་སྒང་ལ་རང་ཡི་དམ་གྱི་ང་རྒྱལ་དེ་ཤུགས་ཆེ་ར་སྟོབས་ཆེ་ར་ཆེ་ར་ཕྱིན། རང་བདག་འཛིན་མ་རིག་པ་དེ་ཆུང་ར་ཆུང་ར་ཕྱིན་བྱས་དེ་ནི་ལོ་ནས་ལོ་ཟླ་བ་ད་ཟླ་བ་ནས་ཟླ་བ་དེ་འདྲས་སྦྱངས་ནས་དེ་འདྲས་སུ་ཐར་པ་སྒྲུབ་ཡ་དེ་གལ་ཆེན་པོ་རེད་བ། དེ་ཡིན་དུས་དེ་ནས་ང་རང་ཚོ་མཚམས་པ་ཚོ་ཆ་བཞག་པ་ཡིན་ན་དེ་ནས་སྤྱིར་བཏང་གི་མཚམས་ལ་བསྡད་ཚུལ་རིང་ག་ལ་ཡི་དམ་དུ་སྒོམ་མཚམས་དྲངས་སོང་ན་ཐ་མལ་པ་ཆགས་ན་ད་འགྲིག་གི་ཡོད་མ་རེད་བ། དུས་རྒྱུན་ཆད་མེད་པར་རང་ཉིད་དེ་ནས་ཡི་དམ་གྱི་ལྷ་དང་བཟའ་བཏུང་ཐམས་ཅད་ལ་ཡི་དམ་ལ་མཆོད་པ་འབུལ་ཡ་ད་ང་ཚོ་ཉམས་ལེན་མང་པོ་ཞིག་ཡོད་རེད་བ། འོ་འདི་འདྲས་ཀྱི་ཐོག་ལ་དེ་ནས་གཙོ་བོ་དམིགས་ཡུལ་འདི་རང་ཐ་མལ་གྱི་ཞེན་པ་ལྡོག་ཡག་གི་ཆེད་དུ་དེ་ནི་ཡི་དམ་དུ་སྒོམ། གང་ཡིན་ཟེར་ན་བདག་འཛིན་མ་རིག་པ་དེ་རྩད་བཅད་དགོས་ཡ། རྩ་བ་ནས་བཅད་དགོས་ཡ་ཆེད་དུ་སྒོམ། མགུར་གསུམ་པ་འདི་བླ་མ་ཆོས་སྐུ། བླ་མའི་མོས་གུས་ཀྱི་ཕྱག་རྒྱ་ཆེན་པོ་དང་བླ་མའི་མོས་གུས། ད་འདི་ནང་ལ་དེ་ནས་མགུར་འདི་ནང་བླ་མ་སྐུ་བཞི་གངས་རི་ལ། མོས་གུས་ཀྱི་ཉི་མ་མ་ཤར་ན། བྱིན་རླབས་ཀྱི་ཆུ་རྒྱུན་མི་འབྱུང་བས། སེམས་མོས་གུས་འདི་ལ་ནན་ཏན་མཛོད། ད་མོས་གུས་སུ་དད་པ་དག་སྣང་རེད། འོ་ད་འདི་བླ་མ་སྐུ་བཞི་པོ་འདི་བླ་མ་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ངོ་བོ་ཉིད་སྐུ་བཞི་པོ་འདི་ད་གངས་རི་ལྟ་བུ་ཞིག་རེད། གངས་རིན་པོ་ཆེ་ལྟ་བུ་ཞིག་རེད། ཨ་ནི་དེ་ལ་རང་གི་དད་པ་མོས་གུས་ཀྱི་དག་སྣང་གི་ཉི་མ་དེ། དེ་ནི་གངས་རི་དེ་ལ་མ་ཕོག་ན་གངས་དེའི་གི་རུ་ཡོད་པའི་དེ་གངས་ཀྱི་མར་བཞུར་ནས་བྱིན་རླབས་ཀྱི་ཆུ་རྒྱུན་དེ་ཐོབ་ཀྱི་མ་རེད། དེ་ཡིན་དུས་རང་གི་བྱིན་རླབས་འཇུག་དགོས་བྱུང་ན་རང་གི་སེམས་ཀྱི་མོས་གུས་དག་སྣང་དེ་བླ་མའི་མོས་གུས་དེ་སྦྱང་དགོས་པ་ཡིན་གསུངས། དོན་དག་གཙོ་བོ་དེ་གསུངས། བྱས་ཙང་ད་འདིའི་བླ་སྒྲུབ་དེ། ད་ཐུན་མོང་མ་ཡིན་པ་ཞིག་འབྲི་གུང་བཀའ་བརྒྱུད་ཆགས་ཀྱི་ཡོད་རེད། བླ་སྒྲུབ་འདིའི་ནང་ལ་བླ་མ་སྐུ་བཞི་དེ་རིམ་པ་སྒྲུབ་དགོས་ཀྱི་ཡོད་རེད། ནམ་རྒྱུན་གཞན་དག་སོང་ཙང་ད་བླ་མ་རྡོ་རྗེ་འཆང་བྱས་བྱས་བཀའ་བརྒྱུད་གཞན་དག་ཡིན་ན་གཅིག་མ་གཏོགས་ཡོད་མ་རེད་བ། རྡོ་རྗེ་འཆང་ནང་བཞིན་རེད། འདིའི་ནང་ལ་ད་ཕྱག་ཆེན་ལྔ་ལྡན་འདི་བྱས་བྱས་དེ་བླ་མ་སྐུ་བཞི་སྒྲུབ་ཡག་རེད། སྐུ་དང་པོ་དེ་སངས་རྒྱས་དེ་ནས་སྤྲུལ་པའི་སྐུ་དེ་དེ་ནས་སངས་རྒྱས་ཤཱཀྱ་ཐུབ་པ་དང་སྒྲུབ་ནས་སངས་རྒྱས་ཤཱཀྱ་ཐུབ་པ་སྐྱེས་ནས་དེ་ལ་ཐུབ་ཚོད་ལ་སོགས་པ་འདོན་ཡག་དང་དེ་ནས་བསགས་ཡག་དེ་འདྲ་ཅིག་དེ་ཅིག་བྱས། ཕྱི་སྒྲུབ་དེ། ནང་སྒྲུབ་དེ་ལོངས་སྐུ། ལོངས་སྤྱོད་རྫོགས་པའི་སྐུ་དེ་ནས་རྣམ་པར་སྣང་མཛད་སངས་རྒྱས་རྣམ་པར་སྣང་མཛད་ཀྱི་གངས་ཅན་མཚོ་རྣམ་པར་སྣང་མཛད་དུ་བསྒྲུབས་ནས་ཨ་ནི་བརྒྱུད་པའི་བླ་མ་ཚང་མ་ལོག་གི་གཟུངས་སྔགས་དེ་མཉམ་པོ་སྒྲུབ་ཡག་གི་དེ་འདྲའི་ཅིག་གི་རེད། དེ་ནས་གསང་སྒྲུབ་དེ་ཆོས་སྐུ་རྡོ་རྗེ་འཆང་། ད་ཆོས་སྐུ་རྡོ་རྗེ་འཆང་དེ་སྒྲུབ་དགོས་པ་རེད། རྡོ་རྗེ་འཆང་འདིའི་རྒྱུད་ལ་བྱས་བྱས་ད་དེ་ལ་ད་མཆོད་པ་དང་བསྟོད་པ་དེ་འདྲ་བསགས་ཡག་ཡོད་རེད། ཡང་དེ་ནས་བཞི་པ་དེ་དེ་ཁོ་ན་ཉིད་ཀྱི་ངོ་བོ་ཉིད་ད་རང་སྐྱོབ་པ་འཇིག་རྟེན་གསུམ་གྱི་གསུང་ལ་སེམས་ཉིད་ངོ་བོ་ཉིད་ཀྱི་སྐུ་ཟེར། རང་གི་སེམས་ཉིད་དེ་དེ་ཁོ་ན་ཉིད་དེ་ངོ་བོ་ཉིད་ཀྱི་སྐུ་རེད། འོ་དེའི་ཐོག་ལ་བྱས་བྱས་དེ་ནས་ད་སེམས་ཀྱི་ངོ་བོ་སྒོམ་ཡག་རེད། ད་ཕྱག་ཆེན་ངང་ལ་ཕར་རིམ་པ་རིམ་པ་དེ་ཕར་རིམ་པ་རིམ་པ་རིམ་པ་བྱས་བྱས་དེ་ནས་ཡང་ཕྱག་ཆེན་ངང་ལ་ཡར་འགྲོ། ད་དེ་ནས་ལྔ་ལྡན་རྟོགས་པའི་མགུར་བཞི་པ་དེ་རེད། ད་དེ་དེ་ནས་གནས་ལུགས་ཕྱག་རྒྱ་ཆེན་པོ། ད་དེ་རྫོགས་རིམ་ཕྱག་རྒྱ་ཆེན་པོ་ཡང་རེད། ད་དེ་རྫོགས་རིམ་ཕྱག་རྒྱ་ཆེན་པོ་སྒོམ་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནི་ཡི་དམ་གྱི་ལྷ་ལ་ཞེན་དྲགས་ན། དེ་ཡང་དེ་ནི་ཐར་པའི་བར་གེགས་འགྲོ་དུས་ཡི་དམ་གྱི་ལྷ་ཡི་ཞེན་པ་ལྡོག་པའི་ཆེད་དུ་རྫོགས་རིམ་སྒོམ་དགོས་ཡོད་གསུངས། འདི་ཡིན་དུས་རྫོགས་རིམ་བསྟན་པ་རེད། ད་རྫོགས་རིམ་འདིའི་ནང་ལ་ད་ལྟ་འདིའི་ནང་སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་དེ་ནི་རྟོགས་པའི་མགུར་ནང་ལ་སེམས་ཉིད་ཀྱི་ནམ་མཁའ་ཡངས་པ་ལ། ད་ཐོག་མར་སེམས་ཉིད་ཟེར་དུས། སྤྱིར་བཏང་གི་རྣམ་རྟོག་ང་ཚོ་བསམ་པ་རྣམ་རྟོག་ཡོད་མཁན་གྱི་སེམས་དེ་མ་རེད་བ། སེམས་ཉིད་ཀྱི་ནམ་མཁའ་སེམས་ཉིད་ཟེར་སེམས་ཀྱི་དེ་ཁོ་ན་ཉིད་དེ་རེད། དེ་སེམས་དེ་ཁོ་ན་ཉིད་དེ་ག་རེ་རིག་པ་རེད། ད་ལྟ་སྐྱོབ་པ་འཇིག་རྟེན་གསུམ་མགོན་ནང་རྒྱུད་སྐྱོབ་པ་རང་གི་གསུང་ལ་ནི་རིག་པ་དྲི་མ་མེད་པ་གསུངས་ཡོད་རེད། འོ་འདི་གསུངས་ཡོད། སེམས་ཉིད་ཀྱི་ནམ་མཁའ་ཡངས་པ་ལ་འདི་ག་རེ་རེད་ཟེར་ན་སེམས་ཉིད་ག་འདྲ་ཡོད་ཟེར་ན་ནམ་མཁའ་ཡངས་པ་ལྟ་བུ་ཅིག་རེད། ཡིན་ནའི་ང་རང་ཚོ་གི་དེ་ནས་ད་ནམ་རྒྱུན་པས་ད་རྣམ་རྟོག་རྐྱང་གི་འཁོར་བ་དེ་ན་རྣམ་རྟོག་རྐྱང་ཅིག་འཁོར་བ་ཡོང་བ་རེད་བ། འདི་ནམ་མཁའི་སྒང་གི་སྤྲིན་འདྲ་བོ་རེད། སྤྲིན་པ་པས་སྤྲིན་པ་མང་པོ་འཐིབས་པ་འདྲ་བོ་ཅིག་རེད། གལ་སྲིད་ཁྱེད་རང་གིས་དེ་ནས་ད་རྣམ་རྟོག་གི་སྤྲིན་པ་འདི་ཕར་དྭངས་དགོས་ཀྱི་ཡོད་ན། རེད་ད། དེ་སེམས་ཉིད་ཀྱི་ཉི་མ་དེ་མཐོང་དགོས་ན། ཨེ་ནི་ངས་ལ་ སྤྲིན་པ་དེ་དྭངས་དགོས་རེད་བ། སྤྲིན་པ་དེ་ཕར་དྭངས་དགོས། འདི་མ་དྭངས་ན་དེ་ནི་མཁྱེན་ཉིད་ཀྱི་གཟའ་སྐར་མི་འདྲ་བས་སངས་རྒྱས་ཀྱི་ཇི་ལྟ་ཇི་སྙེད་མཁྱེན་པའི་ཡེ་ཤེས་ཉི་མ་ལྟ་བུ་དང་གཟའ་སྐར་ལྟ་བུ་འདི་གས་དེ་ནི་མཐོང་ཐུབ་ཀྱི་མ་རེད་ཟེར། རྣམ་རྟོག་གི་སྤྲིན་ཚོགས་ཀྱིས་སྒྲིབ་བཞག་པ་རེད་བ། འདི་ཡིན་དུས་སེམས་མི་རྟོག་པ་འདི་ལ་ནན་ཏན་མཛོད། ད་སེམས་རྣམ་རྟོག་འདི། རྣམ་རྟོག་མ་རིག་ཆེན་པོ་ཡིས། འཁོར་བའི་རྒྱ་མཚོར་ལྟུང་བྱེད་ཡིན་གསུངས་པ་འདི། འོ་ད་འདི་རྣམ་རྟོག་འདི་ཕར་དེ་ནས་བཀག་དགོས་རེད། འདི་བཀག་ཐུབ་པ་ཡིན་ན་ཐར་པའི་ལམ་རེད་པ། དེ་ལས་ལྡོག་པ། འོ་ད་འདི་གསུང་གི་ཡོད། སེམས་ཉིད་ཀྱི་ནམ་མཁའ་ཡངས་པ་ལ་གསུངས་ནས་དེ་ནས་ང་རང་ཚོའི་སེམས་ཀྱི་དེ་ཁོ་ན་ཉིད་འདི་ག་འདྲས་ཅིག་ཡོད་རེད་ཟེར་ན། དཔེར་ན་ནམ་མཁའ་ཡངས་པ་འདྲ་པོ་ཞིག་རེད་ཟེར། ཚིག་མགོ་དེ་རེད་པ། དེ་ལ་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་མདོའི་ནང་ལ་གསུངས་འདུག་ནམ་མཁའ་མཐོང་བཞིན་སེམས་ཅན་ཚིག་ལ་རབ་ཏུ་འཇུག་ནམ་མཁའ་ཇི་ལྟར་མཐོང་བཞིན་དེ་ཉིད་བརྟག་པར་མཛོད། དེ་བཞིན་ཆོས་སྟོན་པ་ཡང་དེ་བཞིན་གཤེགས་པས་བསྟན་ཟེར། མི་ཚང་མ་ལ་ནམ་རྒྱུན་རྟག་པར་ཟེར་བ་རེད། ནམ་མཁའ་ནམ་མཁའ་ཁ་ལ་ཚང་མ་ལ་ནམ་མཁའ་ལ་གནམ་གནམ་བཤད་ཀྱི་ཡོད་རེད། ཨ་ནི་གནམ་འདི་ག་འདྲས་ཞིག་ཡོད་རེད། ཨ་ནི་ཁྱེད་རང་བརྟག་དཔྱད་ཡག་པོ་ཅིག་བྱེད། འདི་བརྟག་དཔྱད་ཡག་པོ་བྱེད་དང་དེ་གནམ་གྱི་ནམ་མཁའི་གི་ཁོ་ཁྱད་ཆོས་འདི་ཤེས་པའི་སྐབས་ལ་སངས་རྒྱས་ཀྱི་ཆོས་དེ་ཡང་དེ་ནི་དེ་བཞིན་གཤེགས་པས་ཡང་ནམ་མཁའི་འདི་དཔེ་ནང་བཞིན་འདིའི་ཁྱད་ཆོས་ནང་བཞིན་བསྟན་ཡོད་རེད། སེམས་ཉིད་འདི་ནམ་མཁའ་ཡངས་པ་ནང་བཞིན་བསྟན་ཡོད་རེད་གསུངས། སངས་རྒྱས་ཀྱི་ཆོས་ད་དེ་བཞིན་ཆོས་མཐོང་བ་ཡང་ཆོས་མཐོང་བ་ཟེར་ཆོག་རེད་བ། དེ་ཁོ་ན་ཉིད་ཆོས་མཐོང་བ་དེ་ཡང་དེ་བཞིན་གཤེགས་པས་བསྟན་ཟེར། ནམ་མཁའ་བརྟག་དཔྱད་ཡག་པོ་བྱས་ན་འདི་ཤེས་ཡོང་རེད་གསུངས། ཏེ་ལོ་པས་དེ་ནས་ནཱ་རོ་པ་ལ་ཡང་ཆུ་མོ་གངྒཱའི་འགྲམ་དུ་དེ་ནས་ཕྱག་རྒྱ་ཆེན་པོ་ཁྲིད་བཏབ་པའི་སྒང་ལ་ཕྱག་ཆེན་གངྒཱ་མ་འདི་ནང་ལས་གསུང་ཅིག་ཞུས་ན། ག་འདྲས་གསུངས་འདུག་ཟེར་ན། དཔེར་ན་ནམ་མཁའི་དཀྱིལ་དེ་མཐོང་བ་འགག་པར་འགྱུར། དེ་བཞིན་སེམས་ཀྱིས་སེམས་ལ་བལྟས་བྱས་ན། རྣམ་རྟོག་ཚོགས་ཀྱང་བླ་མེད་བྱང་ཆུབ་ཐོབ་གསུངས། དཔེར་ན་ནམ་མཁའི་དཀྱིལ་ལ་ང་ཚོས་མིག་གིས་བལྟས་བསྡད་པའི་ནམ་མཁའ་ལ་བལྟས་བསྡད་པའི་སྒང་ལ་ལྟ་གི་ལྟ་གི་ལྟ་གི་ནང་ལ་ཨ་ནི་ང་རང་ཚོ་ག་རེ་མཐོང་ཡ་ཡོད་རེད། མཐོང་ཡ་ཡོད་མ་རེད། མཐོང་བ་དེ་འགག་འགྲོ་གི་རེད། རྣམ་པར་རྟོག་པ་དེ་འདི་རེད། འདི་དཀར་པོ་ནག་པོ་རེད། གྲུ་བཞི་རེད། སྒོར་མོ་རེད། འཇོང་འཇོང་རེད། རྣམ་པ་གང་ཡང་མཐོང་ཡ་ཡོད་མ་རེད་བ། འོ་འདི་འདྲ་ཡིན་ན་དེ་ནི་བལྟས་པས་མཐོང་བ་འགག་པར་འགྱུར། གང་ག་མཐོང་ཡ་ཡོད་མ་རེད། དེ་བཞིན་དུ་སེམས་ཀྱིས་དེ་ནང་བཞིན་གྱི་ཁྱེད་རང་གི་སེམས་དེ་ལ་སེམས་ཀྱིས་བལྟས་པའི་སྒང་ལ། སེམས་ཀྱིས་སེམས་ལ་བལྟས་པའི་སྒང་ལ་ཨ་ནི་རྣམ་རྟོག་གི་ཚོགས་ཀྱང་ཨ་ནི་འགག་ནི། རྣམ་རྟོག་ཚོགས་འགག་པའི་སྒང་ལ་ཨ་ནི་ག་རེ་བྱེད་ཀྱི་ཡོད་རེད། བླ་ན་མེད་པའི་བྱང་ཆུབ་ཐོབ་ཀྱི་ཡོད་རེད་ཟེར། སེམས་དེ་ཡང་ནམ་མཁའ་སེམས་ཉིད་ཀྱི་ནམ་མཁའ་ཡངས་པ་ལ་གསུངས་ཡ་འདི་ནང་བཞིན་དོན་དག་འདི་གསུངས་འདུག་བ། གངྒཱ་མ་ནས་འདི་གསུངས་འདུག་བ། དེ་ནས་དཔེར་ན་ས་རླངས་སྤྲིན་ནི་ནམ་མཁའི་དབྱིངས་སུ་དེངས། གར་ཡང་སོང་བ་མེད་ཅིང་གར་ཡང་གནས་པ་མེད། དེ་བཞིན་སེམས་ལས་བྱུང་བའི་རྟོག་ཚོགས་ཀྱང་། རང་སེམས་མཐོང་བས་རྟོག་པའི་རྦ་རླབས་དྭངས། དཔེར་ན་ས་རླངས། རྒྱ་གར་ནང་ལ་ང་ཚོ་ཞོགས་ཀས་སྔ་པོ་འགྲོ་བའི་སྒང་ལ་དེ་ནས་སྨུག་པ་མང་པོ་ཡོང་གི་འདུག་བ། ད་དེ་ས་རླངས་རེད་བ། སའི་རླངས་པ། སའི་རླངས་པ་དེ་དང་ནམ་མཁའི་གི་སྤྲིན་འདི་སྤྲིན་འཁོར་བསྡད་ཡོད་རེད། ཡང་གང་འཚམ་ཟེར་ན་ཧྲིབ་ཙི་ཅིག་ཏུ་མེད་པ་ཆགས་འགྲོ་གི་ཡོད་རེད་བ། ནམ་མཁའི་དབྱིངས་སུ། ནམ་མཁའི་དབྱིངས་སུ་ཁོ་རང་རང་བཞིན་གྱིས་ཡོང་གི་ཡོད་རེད། ཚུར་དྭངས་འགྲོ་གི་ཡོད་རེད། འོ་ན་འདི་ག་རེ་སོང་བ་རེད་ཟེར་ན། ས་ཆ་གཅིག་ལ་འགྲོ་ས་ཡོད་རེད་པས་ཟེར་ན་འགྲོ་ས་ཡོད་མ་རེད། གར་ཡང་སོང་བ་མེད་ཅིང་གར་ཡང་གནས་པ་ཡང་མེད། དེ་ནང་བཞིན་ཆོས་ཚང་མ་ཡང་དེ་ནང་བཞིན་ཡིན་གསུངས། དེ་བཞིན་སེམས་ལས་བྱུང་བའི་རྟོག་ཚོགས་ཀྱང་། དེ་ནང་བཞིན་གྱི་ང་རང་ཚོ་སེམས་ནང་ལས་བྱུང་བའི་རྟོག་ཚོགས། རྣམ་རྟོག་ཚོགས་ཤིག་ཡོད་རེད་བ། རྣམ་རྟོག་འདྲ་མ་འདྲ་ཞིག་ཡང་དེ་ཡང་ཀྱང་ཨ་ནི། རང་གི་སེམས་ཀྱི་ངོ་བོར་མཐོང་བའི་སྒང་ལ་དེ་རང་བཞིན་གྱིས་ཞི་འགྲོ་གི་རེད་གསུངས། རྟོག་ཚོགས་ཞི་བ་ཡིན་ན་ཐོག་ལ་གོང་དུ་མཛད་པ་རྣམ་རྟོག་ཚོགས་འགགས་ན་བླ་མེད་བྱང་ཆུབ་ཐོབ་གསུངས་པ། འོ་དེ་ཡིན་དུས་རྟོག་ཚོགས་ཀྱི་རྦ་རླབས་དེ་དྭངས་སོང་ན་བླ་ན་མེད་པའི་བྱང་ཆུབ་ཐོབ་རེད། ད་བྱས་ཙང་དོན་དག་རྡོག་རྡོག་ད་སེམས་ཉིད་ཀྱི་ངོ་བོ་ཉིད་དེ་མཐོང་དགོས་ཀྱི་ཡོད་རེད། དེ་ལ་སྐྱོབ་པ་འཇིག་རྟེན་གསུམ་མགོན་གྱིས་དེ་ནི་ཐུན་མོང་མ་ཡིན་པའི་གི་ཟབ་ཆོས་དེ་ཚོའི་ནང་ལ་རིག་པ་དྲི་མ་མེད་པ་གསུངས་འདུག་རང་གི་རིག་པ་དྲི་མ་མེད་པ་དེ་སེམས་ཉིད་གསུང་གི་རེད། རིག་པ་དྲི་མ་མེད་པ་གསུང་གི་རེད། འོ་དེ་རིག་པ་དྲི་མ་མེད་པ། རིག་པ་ལ་ད་ཉོན་མོངས་པའི་དྲི་མ་མེད་པ་རེད་བ། ཡིད་མཐུན་པ་རེད་བ། སྐྱོན་གྱིས་མ་གོས་པ། དྲི་མ་དང་རྡུལ་དང་མ་གོས་པ། གཙང་མ་ཅིག་ཞིག་ད་འདི་རིག་པ་དྲི་མ་མེད་པ་དེ་ང་རང་ཚོ་ནམ་རྒྱུན་ང་ཚོ་དབང་འདི་བསྐུར་བའི་སྒང་ལ་ཕྱག་རྫོགས་ཀྱི་དབང་བསྐུར་བའི་སྒང་ལ་ཤེལ་གྱི་རྡོ་གཅིག་འདུག་ངོ་སྤྲོད་བྱེད་ཀྱི་འདུག་བ། ཤེལ་གྱི་རྡོ་གཅིག་འདི་ནང་བཞིན་རེད་བ། ད་དེ་ཤེལ་རྡོ་ལྟ་བུ་ཞིག་རེད། ཨ་ནི་ཤེལ་རྡོ་ལྟ་བུ་དེ། དཔེར་ན། འདམ་རྫབ་ཅིག་ལ་ཤོར་བ་ཡིན་ན། ཨ་ནི་འདི་བས་ད་སྐྱོན་ཆགས་པ་རེད་ཟེར་ན། འདི་སྐྱོན་ཆགས་ཀྱི་མ་རེད། ཁོ་རང་ཕྱི་ལ་འདག་པ་དགོས་པ་མ་གཏོགས། ཁོ་རང་ཤེལ་དེ་དྭངས་མ་བསྡད་ཡོད་རེད། ཁོ་རང་ནང་ལ་སྐྱོན་ཆགས་ཐུབ་པ་མ་རེད། དེ་ནང་བཞིན་གྱི་བདེ་བར་གཤེགས་པའི་སྙིང་པོ་ཟེར་ན་ཡང་རེད། སེམས་ཉིད་རིག་པ་དྲི་མ་མེད་པ་ཟེར་ཡང་འདི་སེམས་ཅན་ཚང་མ་ལོག་རྒྱུད་ལ་ཁོ་རང་དྭངས་ཁྲུང་ཆེ་དང་པོ་ནས་སྐྱོན་གྱིས་མ་གོས་པ། དཔེར་ན་ཤེལ་རྡོ་ལྟ་བུ་ཅིག་འདམ་ལ་ཚུད་པ་ཡིན་ན་ཡང་འདི་ཤེལ་རྡོ་ནང་བཞིན་ཁོ་རང་ཚུད་པ་དེའི་སྐྱོན་བྱས་ཐུབ་ཡོད་མ་རེད། ཁོ་རང་དྭངས་གཙང་བསྡད་ཡོད་རེད། དེ་ཕྱིའི་གི་ད་ང་ཚོ་ཆུ་ཅིག་བཤལ་ནས་བསྡད་ན་ཁོ་རང་བཞིན་དེ་ད་རང་རེད། ང་ཚོས་མཐོང་ཡག་ལ་དེ་ནི་ད་འདམ་གྱིས་གོས་དང་མ་གོས་པ་ཁོ་རང་རང་གི་ངོ་བོ་ལ་ཁྱད་གང་ཡོད་མ། དྭངས་གཙང་ག་དུས་ཡིན་ན་གདོད་ནས་དང་པོ་ནས་གཙང་ཞིང་དག་པ་བཀྲུས་པའི་དྲི་མ་མ་དག་པ་རེད། འདི་ཡིན་དུས་དེ་ནི་རང་གི་སེམས་ཀྱི་ངོ་བོ་དེ་མཐོང་སོང་ན་ཨ་ནི་རྟོག་པའི་རྦ་རླབས་དེ་ཚོ་ཡང་ཕྱི་ལོགས་དེར་རང་བཞིན་གྱིས་ཞི་འགྲོ་གི་རེད་གསུང་ཡ་དོན་དག་དེ་རེད། ཨ་ནི་ད་འདིའི་ཕྱག་ཆེན་སྐོར་ད་ས་བོན་ཙམ་ཅིག་ཞུ་ཡ་དེ་འདྲས་བྱས། ད་འདིའི་ཕྱག་ཆེན་སྐོར་དེ་ཚར་བ་ཡིན། ཨ་ནི་ཐ་མ་ལྔ་པ་དེ་རེད། ལྔ་པ་བསྔོ་བ་ཕྱག་རྒྱ་ཆེན་པོ། ད་ཚོགས་གཉིས་ཡིད་བཞིན་གྱི་ནོར་བུ་ལ། སྨོན་ལམ་གྱིས་བྱི་དོར་མ་བྱས་ན། དགོས་འདོད་ཀྱི་འབྲས་བུ་མི་འབྱུང་བས། རྗེས་བསྔོ་བ་འདི་ལ་ནན་ཏན་མཛོད། ད་ཚོགས་གཉིས་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་དེ་ཡིད་བཞིན་གྱི་ནོར་བུ་ལྟ་བུ་རེད། ཡིད་བཞིན་ནོར་བུ་དེ་ལ་ཡང་དེ་ནས་ནོར་བུ་དེ་རེད་དེ། ནོར་བུ་དེའི་རྒྱུ་དཔེར་ན་རྡོ་འདྲ་བོ་ཞིག་རེད་དེ། དེ་ནས་བརྡར་བ་དང་གཙུབ་བརྡར་འཇམ་བརྡར་ཆུས་ཕྱིས་པ་བཀྲུས་པ་ལན་མང་པོ་ཅིག་བྱས་ནས་དེ་ནས་སྨོན་ལམ་གྱིས་བྱི་དོར་བྱས་ན་ནོར་བུ་འགྱུར་བའི་དགོས་འདོད་ཀྱི་བསམ་པ་ནང་བཞིན་དགོས་འདོད་འགྲུབ་ཀྱི་རེད། དེ་ཡིན་དུས་ད་བསྔོ་བ་དེ། དེའི་ནོར་བུ་དེ་འགྱུར་ཡག་གི་ཆེད་དུ་དེ་ནི་ཇི་ལྟར་བྱས་ཡག་ནང་བཞིན་དེ་ང་བ་སྨོན་ལམ་བསྔོ་བ་ལྟ་བུ་རེད། ཨ་ནི་བསྔོ་བ་དེ་ལ་ནན་ཏན་བྱེད་ཅེས། བསྔོ་བ་དེ་ལ་བྱུང་བ་ཡིན་ན་ཨ་ནི་རྗེས་སེམས་བསྐྱེད་དངོས་གཞི་རྗེས་བསྔོ་བ་དེ་བྱས་ན་ང་རང་ཚོ་དགེ་སྦྱོར་ཚང་མ་ལོ་དེ་ནི་ཆ་ཚང་པོ་ཡོང་གི་ཡོད་རེད། དུས་རྒྱུན་ང་ཚོ་མ་ཎི་གཅིག་བགྲངས་པ་ཡིན་ན་ཨོ་སྔོན་ལ་སེམས་ནང་ལ་ཡ་དེ་ནི་ཨོ་ད་ངས་སེམས་ཅན་ཐམས་ཅད་ཀྱི་དོན་དུ་དེ་རིང་ངས་དགེ་སྦྱོར་བྱེད་བསམ་པ་ཅིག་སེམས་སྔོན་འགྲོ་བྱས། ཨ་ནི་དངོས་གཞི་དེ་ག་རེ་ཡིན་ནའི་ཁྱེད་རང་མ་ཎི་ཡིན་ན་ག་རེ་ཡིན་ན་སྒྲུབ་ཡ་དེ་སྒྲུབ། གཞུག་གུ་དེ་ལ་དེ་ནི་བསྔོ་བ་ཅིག་ད་སེམས་ཅན་ཐམས་ཅད་ཀྱི་དོན་དུ་དེ་ནི་དེའི་དགེ་བ་རྩ་བ་དེ་སེམས་ཅན་ཐམས་ཅད་ཀྱི་དེ་ནི་སངས་སྡུག་བསྔལ་དང་བྲལ། མྱུར་དུ་བླ་ན་མེད་པའི་གོ་འཕང་ཐོབ་པར་ཤོག་བསམ་པའི་བསྔོ་བ་ཡི་རྒྱས་བཏབ་པས་དེ་དགེ་བ་དེ་ཆ་ཚང་པོ་སྟོབས་ཆེན་པོ་ཆགས་ཀྱི་རེད་བ། འདི་ཡིན་དུས་དེ་གཞུག་དེ་ད་བསྔོ་བ་ཅིག་བྱེད་ཡ་རེད། བསྔོ་བ་དེ་ངས་འགོ་ཁྲིད་ཀྱི་ཡིན། ང་ཚོ་མཉམ་པོ་གསུང་གི་ཡིན་ད། དེ་ནས་གཞུག་གུ་དེ་ད་བསྔོ་བ་དེ་ངས་ད་ལྟ་སྣེ་ཁྲིད་ཅིག་བྱེད་དགོས། ད་རེས་འདི་ན་གདངས་འདི་ཏོག་ཙམ་ཕྱི་རྒྱལ་དེ་ག་གཅིག་གྱུར་བཏང་ཡང་བཏང་གི་ཡིན། ད་རེས་འདི་སྐད་ཡིག་ཕལ་ཆེར་སྐད་ཡིག་དྲུག་ཙམ་ཅིག་ལ་ཡོད་རེད་ཟེར། ནམ་རྒྱུན་ཁོང་ཚོ་ཕྱི་རྒྱལ་ཁག་ལ་ད་གདངས་འདྲ་པོ་ཞིག་ཁོ་རང་ཚང་མ་མཉམ་པོ་འདོན་ཡོང་དུས་ཡང་ཚོར་བ་ཏོག་ཙམ་ཡག་པོ་ཡོད་རེད་བ། དེ་ཡིན་དུས་ངས་ད་དེ་འདྲའི་བྱས་བྱས་དེ་ནས་བསྔོ་བ་དེ་ངས་འགོ་ཁྲིད་ཀྱི་ཡིན། ད་དེ་ང་ཚོ་ཚང་མ་རུ་མཉམ་པོ་གསུང་ཡག་ཡིན། ག་ལེ་ག་ལེ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། བླ་མ་ཀུན་དགའ་བཟང་ལ་གསོལ་བ་འདེབས། ཕྱོགས་དུས་སྐུ་ཚེ་རིང་ལ་གསོལ་བ་འདེབས། ཕྲིན་ལས་དར་ཞིང་རྒྱས་ལ་གསོལ་བ་འདེབས། བླ་མ་དང་འབྲལ་བ་མེད་པར་བྱིན་གྱིས་རློབས། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས་ཀྱིས། འདུས་མི་བྱེད་འདོད་པའི་བྱིན་རླབས་ཀྱིས། ཇི་ལྟར་བསྔོ་དེ་ལྟར་འགྲུབ་གྱུར་ཅིག། བདག་དང་འཁོར་འདས་ཐམས་ཅད་ཀྱི་དུས་གསུམ་དུ་བསགས་པ་དང་ཡོད་པའི་དགེ་བའི་རྩ་བ་འདི། བདག་དང་སེམས་ཅན་ཐམས་ཅད་མྱུར་དུ་བླ་ན་མེད་ཡང་དག་པར་རྫོགས་པའི་བྱང་ཆུབ་རིན་པོ་ཆེ་ཐོབ་པར་གྱུར་ཅིག། ཨེ་མ་ཧོ། ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་དང་། གཡས་སུ་ཇོ་བོ་ཐུགས་རྗེ་ཆེན་པོ་དང་། གཡོན་དུ་སེམས་དཔའ་མཐུ་ཆེན་ཐོབ་རྣམས་ཀྱིས། སངས་རྒྱས་བྱང་སེམས་དཔག་མེད་འཁོར་གྱིས། དེ་ཡི་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཞེས་བྱ་བའི་ཞིང་ཁམས་འདི། དག་ཞིང་འདི་ནས་ཚེ་འཕོས་གྱུར་མ་ཐག། སྐྱེ་བ་གཞན་གྱི་ཕ་མར་གྱུར་པ། དེ་རུ་སྐྱེས་ནས་སྣང་མཐའི་ཞལ་མཐོང་ཤོག། དེ་བདག་གིས་སྨོན་ལམ་བཏབ་པ་འདི། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ། ཏདྱ་ཐཱ། པཉྩེནྡྲི་ཡ་ཨ་ཝ་ཨུཏྤ་ན་ཡེ་སྭཱ་ཧཱ། ཇོ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་དང་སྐྱེ་ གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། དགོངས་པ་རྣམ་དག་བཀའ་དང་མཐུན་པ་ཡི། མ་ནོར་རྒྱལ་བ་ཅི་སྒྲུབ་པ། ས་བཅུའི་མགོན་པོ་འབྲི་གུང་རིན་ཆེན། བསྟན་པ་དར་ཞིང་ཡུན་རིང་གནས་གྱུར་ཅིག། ཐུགས་རྗེ་ཆེ།